ལས་རིམ་གསན་གཟིགས་གནང་མཁན་རྣམ་པ་ལྷན་རྒྱས་ལ་VOA་ཨ་རི་རླུང་འཕྲིན་ཁང་སྐུ་ཁམས་བཟང་བའི་འཚམས་འདྲི་ཞུ་བ་དང་ཆབས་ཅིག་ད་རིང་ཀུན་གླེང་ལས་རིམ་འགོ་འཛུགས་ཞུ་གི་ཡིན། ང་རྣམ་རྒྱལ་ཤཱསྟྲི་ཡིན། ད་རིང་ལས་རིམ་ནང་ཁ་སང་ཨ་རི་བ་ཚོས་སྲིད་འཛིན་བྷ་རག་ཨོ་བྷ་མ་སླར་ཡང་སྲིད་འཛིན་ལ་འོས་ཐོན་བྱུང་ཡོད་པ་དང་། ད་རིང་གི་ཀུན་གླེང་ལས་རིམ་ནང་སྲིད་འཛིན་འོས་འདེམས་ཀྱི་གྲུབ་འབྲས་ལ་བསྐྱར་ཞིབ་དང་། སྲིད་འཛིན་ལས་འཁྱུར་གསར་པར་གདོང་ལེན་གནང་དགོས་པའི་གནད་དོན་གང་ཡོད་བཅས་ཀྱི་སྐོར་ལ་ཡང་བགྲོ་གླེང་ཞུ་རྒྱུ་ཡིན། ད་རིང་བགྲོ་གླེང་ལས་རིམ་ནང་དུ་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གི་འགན་འཛིན་གཞོན་པ་བུ་ཆུང་ཚེ་རིང་ལགས་དང་། འདི་ག་ཨ་རིའི་རྒྱལ་ས་ཝ་ཤིང་ཊོན་གྱི་ཨ་རིའི་དམངས་གཙོ་འཕེལ་རྒྱས་ཐེབས་རྩ་ཁང་གི་བསྟན་འཛིན་དཔལ་སྐྱིད་ལགས་བཅས་གདན་འདྲེན་ཞུས་ནས་ང་ཚོ་རིམ་པས་བགྲོ་གླེང་ཞུ་རྒྱུ་ཡིན། ད་ལྟ་ང་ཚོ་བོད་ནས་ཨ་ནི་གནས་ཚུལ་འབྱོར་བ་གཞིར་བཟུང་བྱས་པ་ཡིན་ན། ད་རིང་རེས་གཟའ་མིག་དམར་རེས་གཟའ་ལྷག་པའི་གི་ཉིན་མོ་དེ་ལ་ཡ་བོད་ནང་ལ་ཡ་བོད་མི་ལྔས་ཨ་ནི་རང་ལུས་མེར་སྲེག་བཏང་ནས་རྒྱ་ནག་ལ་ངོ་རྒོལ་བྱས་ཡོད་པའི་གནས་ཚུལ་འདུག་ཅེས་ཐོན་ཡོང་གི་འདུག་ད་ལྟ་གནས་ཚུལ་ཐོན་པ་བྱས་པ་ཡིན་ན། ད་རིང་ཕྱི་ཚེས་11་གི་ཚེས་7་རྔ་བ་སྒོ་མང་སྒང་གི་ལྷ་སྡེ་ཨ་དབོན་ཚོ་དྲུག་གི་སྲས་ཀྱི་ཨ་ནི་སོ་ཤུལ་སྡེ་བ་ཐང་བ་ཡི་ཆུ་ཁ་ཚང་གི་ཆུ་ཚའི་བུས་རང་ལུས་མེར་སྲེག་བཏང་ནས་ཨ་ནི་རྒྱ་ནག་དབང་སྒྱུར་ལ་ཡང་ངོ་རྒོལ་བྱས་འདུག་གནས་ཚུལ་འདུག་ཐོན་ཤག་ཡང་མི་ཁག་ཅིག་གིས་ཨ་ནི་རང་སྲེག་ངོ་རྒོལ་བ་དེ་གི་འདས་གྲོངས་ལ་ཡང་གྱུར་པའི་གནས་ཚུལ་འདུག་ཅེས་ཟེར་གྱི་འདུག་དེ་ཡིན་ན་ཡང་ང་ཚོས་གནས་ཚུལ་ཞིབ་ཕྲ་གཏན་འཁེལ་བ་ཅིག་ད་ལྟ་གསལ་པོ་ཤེས་ཐུབ་ཀྱི་མི་འདུག་ད་ག་ནང་བཞིན་ད་དུང་གནས་ཚུལ་གཏན་མ་འཁེལ་བ་ཅིག་ལ་ཡང་གོང་དུ་ཞུས་པའི་ཨ་ནི་རང་ལུས་མེར་སྲེག་བཏང་མཁན་དེ་ཁ་ལ་ཡང་ད་དུང་རྔ་བའི་ནང་ལ་ཡང་མི་གཞན་གཉིས་ཀྱིས་ཨ་ནི་རང་ལུས་མེར་སྲེག་བཏང་ཡོད་པའི་གནས་ཚུལ་འདུག་ཅེས་ཐོན་ཡོང་གི་འདུག་གནས་ཚུལ་འདི་ཚོའི་སྐོར་དེ་ཞིབ་ཕྲ་ང་ཚོ་འདུག་ཅེས་རྩད་གཅོད་བྱེད་མུས་ཡིན། གནས་ཚུལ་ཞིབ་ཕྲ་འདུག་ཅེས་ཤེས་རྟོགས་བྱུང་བ་དང་མུ་མཐུད་ང་ཚོས་ལས་རིམ་ཕྱི་མ་ཁག་ལ་ཡང་རྒྱང་སྲིང་ཞུ་གི་ཡིན། ཡང་ད་ག་ནང་བཞིན་ཨ་མདོ་རེབ་གོང་གྲོང་རོང་པོ་སྡེ་བའི་ཨ་ནི་རང་ལོ་20་ཡིན་པའི་བུད་མེད་རྟ་མགྲིན་མཚོས་ད་རིང་ཕྱི་ཟླ་11་པའི་ཚེས་7་ཉིན་མོ་དེ་ལ་ཡང་རང་ལུས་མེར་སྲེག་བཏང་ནས་རྒྱ་ནག་ལ་ངོ་རྒོལ་བྱས་ཡོད་པའི་གནས་ཚུལ་འདུག་ཅེས་ཐོན་ཤག་ད་ལྟ་གནས་ཚུལ་ཤེས་རྟོགས་བྱུང་བ་གཞིར་བཟུང་བྱས་པ་ཡིན་ན་ཁོ་རང་ཕལ་ཆེར་འདས་གྲོངས་སོང་ཡོད་པའི་གནས་ཚུལ་འདུག་ད་ལྟའི་ཆར་གནས་ཚུལ་ནང་ཐོན་པ་བྱས་པ་ཡིན་ན་རྟ་མགྲིན་མཚོའི་བུ་མོ་གཅིག་བུ་ལོ་ན་5་སོན་པ་མིང་བྱམས་པ་ཚེ་རིང་དང་ཨ་མ་དེ་ཨ་མ་ཡིན་པ་འདྲ། ཨ་ནི་རྟ་མགྲིན་ཚེ་རིང་རེབ་གོང་གྲོང་རོང་པོ་སྡེ་གི་ཕ་རྟ་མགྲིན་སྐྱབས་དང་ཨ་མ་དཀོན་མཆོག་མཚོ་གཉིས་ཀྱི་བུ་མོ་ཡིན་པ་རེད། དེ་དང་ཕྱོགས་མཚུངས་ཨ་ནི་བོད་མདོ་ཁམས་འབྲི་རུ་རྫོང་དུ་ཡང་བོད་མི་གཞན་ཞིག་གིས་ཨ་ནི་རང་ལུས་མེར་སྲེག་བཏང་ཡོད་པའི་ང་ཚོ་གནས་ཚུལ་འདུག་ཅེས་འབྱོར་ཡོང་གི་འདུག་ཨ་ནི་འབྲི་རུའི་ནང་གི་གནས་ཚུལ་དེ་ཞིབ་ཕྲའི་སྐོར་ང་ཚོ་ད་ལྟ་གསལ་པོ་ཅིག་ཤེས་ཐུབ་ཀྱི་མི་འདུག་ཨ་ནི་གནས་ཚུལ་ཞིབ་ཕྲ་ཤེས་རྟོགས་བྱུང་བའི་མཚམས་སུ་ང་ཚོ་འདུག་ཅེས་རྣམ་པ་ཚོ་ལ་ཡང་ང་ཚོའི་ལས་རིམ་རྗེས་མ་ཁག་ལ་ཡང་སྙན་སྒྲོན་ཞུ་གི་ཡིན། དེའི་བར་དེ་ལ་ཡང་ང་ཚོ་གསར་འགྱུར་ཕྱོགས་སྒྲིག་གནང་བའི་ལེ་ཚན་ལ་ཡང་གཟིགས་རོགས་གནང་ཞུ་གི་ཡིན། ང་ཚོའི་ལས་རིམ་གསན་མཁན་གཞིས་བྱེས་བོད་མི་ཡོངས་ལ་འཚམས་འདྲི་ཞུ་རྒྱུ་དང་ཆབས་ཅིག་དེ་རིང་གསར་འགྱུར་ཕྱོགས་བསྡུས་བྱས་པའི་ལས་རིམ་འདི་ནང་ལ། བོད་ཀྱི་ནང་ལ་བོད་མིས་རང་ལུས་མེར་སྲེག་བཏང་སྟེ་རྒྱ་ནག་གི་དབང་སྒྱུར་ལ་ངོ་རྒོལ་གྱི་གནས་ཚུལ་མུ་མཐུད་སྤེལ་བཞིན་པའི་གནས་ཚུལ་དང་། འཛམ་གླིང་ཕྱི་ཕྱོགས་སུ་བཙན་བྱོལ་བོད་མི་རྣམས་ཀྱིས་གདུང་སེམས་མཉམ་སྐྱེད་ཀྱི་བསྔོ་སྨོན་མཆོད་འབུལ་རྒྱ་ཆེ་གནང་གི་ཡོད་པའི་སྐོར་དང་། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཉི་ཧོང་གི་ནང་ལ་ཆོས་འབྲེལ་དང་མང་ཚོགས་ཀྱི་བཀའ་སློབ་མཛད་འཕྲིན་བསྐྱང་གི་ཡོད་པའི་གནས་ཚུལ་དང་། རྒྱ་ནག་གི་ནང་ལ་ལོ་10་རེའི་ནང་ལ་འགོ་ཁྲིད་འཕོ་འགྱུར་གྱི་དམར་ཤོག་ཚོགས་ཆེན་དེ་འཚོགས་ཉེར་ཡོད་པའི་སྐོར་དང་། ཨ་མི་རི་ཀའི་ནང་ལ་སྲིད་འཛིན་འོས་འདེམས་གསར་དུ་བྱས་པའི་གནས་ཚུལ་སོགས་ཞུ་རྒྱུ་ཡོད་པས་རིམ་པས་གཟིགས་རོགས་གནང་། ཁ་སང་རེས་གཟའ་མིག་དམར་གྱི་ཉིན་མོ་ཨ་མི་རི་ཀ་རྒྱལ་ཡོངས་ཀྱི་ནང་ལ་ཨ་མི་རི་ཀའི་མི་མང་ས་ཡ་མང་པོས་སྲིད་འཛིན་འོས་འདེམས་ཀྱི་ནང་ལ་འོས་ཤོག་འཕེན་ཡོད་པ་རེད། ཨ་མི་རི་ཀའི་སྲིད་འཛིན་སྐུ་ཞབས་བྷ་རག་ཨོ་བྷ་མ་དང་ཁོང་གི་ཁ་གཏད་འགྲན་བསྡུར་གནང་མཁན་སྤྱི་མཐུན་ཚོགས་པའི་སྲིད་འཛིན་འོས་མི་སྐུ་ཞབས་མིཊ་རོམ་ནི་རྣམ་གཉིས་ཀྱིས། སྤྱིར་ཨ་མི་རི་ཀ་རྒྱལ་ཡོངས་དང་ལྷག་པར་དུ་འདི་ལོའི་འོས་འདེམས་འདིའི་ནང་ལ་གྲུབ་འབྲས་ཐག་གཅོད་བྱེད་རྒྱུར་ཤིན་ཏུ་ནས་གལ་གནད་ཆེ་བའི་མངའ་སྡེ་ཁག་གི་ནང་ལ་འོས་འདེམས་དངོས་གཞིའི་སྔ་ནུབ་ཀྱི་བར་དུ་དྲིལ་བསྒྲགས་ཀྱི་ལས་འགུལ་རྒྱ་ཆེ་སྤེལ་ཏེ་མང་ཚོགས་ལ་རྒྱབ་སྐྱོར་གྱི་འབོད་སྐུལ་ཞུས་ཡོད་པ་རེད། འོན་ཀྱང་འདི་ལོ་2012་ལོའི་སྲིད་འཛིན་འོས་འདེམས་འདིའི་ནང་ལ་སྲིད་འཛིན་ལས་ཐོག་པ་དང་དམངས་གཙོ་ཚོགས་པའི་སྲིད་འཛིན་འོས་མི་སྐུ་ཞབས་བྷ་རག་ཨོ་བྷ་མ་མཆོག་ལ་བསྐྱར་དུ་འོས་འདེམས་ཐོབ་སྟེ། 2013་ལོའི་ནང་ལ་སྲིད་འཛིན་ལས་དུས་གཉིས་པ་ཞིག་དབུ་འཛུགས་གནང་གི་ཡོད་པ་རེད། མདང་དགོང་འོས་འདེམས་ཀྱི་འབྲས་བུ་ཐོན་མ་ཐག་སྲིད་འཛིན་ཨོ་བྷ་མ་མཆོག་གིས་ཁོང་གནས་བཞུགས་ཨ་མི་རི་ཀའི་གྲོང་ཁྱེར་ཆི་ཀ་གོའི་ནང་ཁོང་ལ་རྒྱབ་སྐྱོར་གནང་མཁན་གྱི་མི་མང་གི་འདུ་འཛོམས་ཆེན་པོ་ཞིག་སར་ཕེབས་འདུག། Tonight, in this election, you, the American people, reminded us that while our road སྲིད་འཛིན་ཨོ་བྷ་མ་མཆོག་གིས་ད་རེས་ཀྱི་འོས་བསྡུ་འདིའི་ནང་ཨ་མི་རི་ཀའི་མི་མང་ཚོས་ང་ཚོར་དྲན་སྐུལ་བྱས་པར། ང་ཚོའི་འདས་པའི་ལམ་འདི་ནི་དཀའ་ངལ་ཅན་ཞིག་དང་ལམ་ཐག་རིང་པོ་ཞིག་བྱུང་ཡོད་ན་ཡང་། ང་ཚོ་བསྐྱར་གསོའི་ལམ་ཞིག་གི་ཐོག་ལ་ཕྱིར་ལོག་བྱེད་ཐུབ་ཡོད་པ་མ་ཟད། ཨ་མི་རི་ཀའི་མི་མང་ཚོས་ང་ཚོའི་མ་འོངས་པའི་མདུན་ལམ་དེ་ནི་སྔར་ལས་ཡག་པ་ཡོད་པ་དེ་གསལ་པོ་ཤེས་ཀྱི་ཡོད་རེད་ཅེས་གསུངས་འདུག། ཡང་འོས་བསྡུའི་འབྲས་བུ་ཐོན་མ་ཐག་སྤྱི་མཐུན་སྲིད་དོན་ཚོགས་པའི་སྲིད་འཛིན་འོས་མི་སྐུ་ཞབས་མིཊ་རོམ་ནི་མཆོག་གིས་ཀྱང་། ཁོང་ལ་རྒྱབ་སྐྱོར་བྱེད་མཁན་གྱི་མི་མང་འདུ་འཛོམས་ཤིག་གི་སར་ཕེབས་ཏེ། ད་རེས་ཀྱི་འོས་བསྡུ་འདིའི་ནང་ཁོང་ལ་ཕམ་ཉེས་བྱུང་ཡོད་པ་ངོས་ལེན་གནང་འདུག། I have just called President Obama to congratulate him on his victory. His supporters and his campaign. སྐུ་ཞབས་མིཊ་རོམ་ནི་མཆོག་གིས། ད་ལྟ་ཡུད་ཙམ་གོང་ངོས་རང་གིས་ཨ་རིའི་སྲིད་འཛིན་ཨོ་བྷ་མ་མཆོག་ལ་ཞལ་པར་ཕུལ་ཏེ། ད་རེས་ཀྱི་འོས་འདེམས་དེའི་ནང་ཁོང་ལ་རྒྱལ་ཁ་ཐོབ་པར་རྟེན་འབྲེལ་ཞུ་བ་མ་ཟད། མ་འོངས་ལོ་བཞིའི་རིང་ཁོང་གི་སྲིད་འཛིན་གྱི་ལས་དོན་རྣམས་ལ་ལམ་ལྷོང་ཡོང་བའི་སྨོན་འདུན་ཞུས་པ་ཡིན་ཅེས་གསུངས་པ་དང་། ཡང་སྐུ་ཞབས་མིཊ་རོམ་ནི་མཆོག་གིས་མ་འོངས་པའི་ལོ་བཞིའི་རིང་སྲིད་དོན་ཚོགས་པ་གཉིས་ཀས་མཉམ་རུབ་ཀྱི་ཐོག་ནས་ཨ་མི་རི་ཀའི་ལས་དོན་རྣམས་སྒྲུབ་དགོས་པའི་འབོད་སྐུལ་ཡང་གནང་འདུག། དེ་རིང་བསྐྱར་དུ་ང་ཚོའི་གསར་འགྱུར་ཕྱོགས་བསྡུས་བྱས་པའི་ལས་རིམ་འདིའི་ནང་ལ། བོད་ཀྱི་ནང་ལ་སླར་ཡང་བོད་མི་ཞིག་གིས་རང་ལུས་མེར་སྲེག་བཏང་སྟེ་རྒྱ་ནག་གི་དབང་སྒྱུར་ལ་ངོ་རྒོལ་བྱས་པའི་གནས་ཚུལ་ཐོན་ཡོད་པ་རེད། འདི་གའི་གནས་ཚུལ་འབྱུང་ཁུངས་གཙོ་བོ་སྐུ་ཞབས་བསོད་ནམས་ལགས་དང་དེ་མིན་གཞན་ཁག་ནས་གནས་ཚུལ་བཏང་འབྱོར་ལྟར། ཉེ་ཆར་ཕྱི་ཟླ་4པའི་ཚེས་11ཉིན་མོ་དེར་བོད་ཨ་མདོ་རེབ་གོང་ཆུ་དམར་ལོ་གཞུང་སྡེ་བ་ནས་ཡིན་པ་རང་ལོ་25སོན་པ་བོད་མི་རྡོ་རྗེ་ལྷུན་གྲུབ་ལགས་ཀྱིས་མི་ཚོགས་ཆེ་བའི་སྲང་ལམ་གྱི་སུམ་མདོ་ཞིག་གི་ཐོག་ལ་ཐོན་ཏེ་རང་ལུས་མེར་སྲེག་བཏང་སྟེ་མེ་ཕུང་གི་དཀྱིལ་ནས་བོད་ལ་རང་དབང་དགོས། རྒྱལ་བ་བསྟན་འཛིན་རྒྱ་མཚོ་བོད་ལ་ཕེབས་དགོས། ད་ངའི་རེ་བ་འགྲུབ་སོང་ཞེས་འབོད་ཚིག་སྒྲོག་བཞིན་དུ་གོམ་པ་གང་འཚམ་ཞིག་སྤོས་པའི་རྗེས་ལ་ས་ཐོག་ཏུ་འགྱེལ་ཏེ་སྐུ་གྲོངས་པའི་གནས་ཚུལ་ཐོན་བཞག། རྡོ་རྗེ་ལྷུན་གྲུབ་དམ་པ་དེ་ནི་བོད་ཀྱི་ལྷ་བྲིས་སྒྱུ་རྩལ་པ་ཞིག་ཡིན་པ་དང་། ཁོང་གི་ཤུལ་འཛིན་ཕ་མ་གཉིས་དང་བཟའ་ཟླ་དང་དེ་བཞིན་བུ་ཕྲུག་གཉིས་བཅས་ཡོད་པ་རེད། གནས་ཚུལ་བརྗོད་གསལ་ལྟར་བྱས་པ་ཡིན་ན། རྡོ་རྗེ་ལྷུན་གྲུབ་ལགས་ཀྱི་རང་སྲེག་ངོ་རྒོལ་འདིའི་རྗེས་སུ་སྐུ་གྲོངས་མ་ཐག་རེབ་གོང་གི་དགེ་འདུན་པ་རྣམས་དང་མང་ཚོགས་ཀྱིས་སྐུ་ཕུང་ལ་གུས་འདུད་དང་ཁ་བཏགས་འཐེན་པ་དང་། ད་ག་ནང་བཞིན་རྗེས་སུ་རེབ་གོང་ཡུལ་གྱི་སེར་སྐྱ་མི་མང་ཁྲི་ཚོ་བརྒལ་བ་ཞིག་གིས་རེབ་གོང་རོང་པོ་དགོན་པའི་རྒྱབ་རིའི་མདུན་གྱི་སྡོང་སྐྱེས་ཀླད་དུ་གདན་འདྲེན་ཞུས་ཏེ་སྐུ་ཕུང་ཞུགས་འབུལ་ཞུས་ཡོད་པ་རེད། ད་རེས་རྡོ་རྗེ་ལྷུན་གྲུབ་དམ་པ་དེའི་སྐུ་ཕུང་ཞུགས་འབུལ་ཞུ་ཡུལ་སྡོང་སྐྱེས་ཀླད་དེ་ནི་རེབ་གོང་ཡུལ་གྱི་བླ་ཆེན་ཁག་གི་སྐུ་གདུང་ཞུགས་འབུལ་བྱ་ཡུལ་གྱི་དམིགས་བསལ་གྱི་གནས་ཤིག་ཡིན་ཀྱང་། འདི་ལོ་ཕྱི་ཟླ་3པའི་ནང་ལ་རེབ་གོང་ཡུལ་གྱི་ཡུལ་མི་བསོད་ནམས་དར་རྒྱས་ལགས་ཀྱིས་རང་ལུས་མེར་སྲེག་བཏང་སྟེ་རྒྱ་ནག་གི་དབང་སྒྱུར་ལ་ངོ་རྒོལ་བྱས་ཏེ་སྐུ་གྲོངས་པའི་རྗེས་ལ་ཁོང་གི་སྐུ་ཕུང་གནས་དེར་ཞུགས་འབུལ་ཞུས་པ་དང་། ད་རེས་བསྐྱར་དུ་རྡོ་རྗེ་ལྷུན་གྲུབ་ལགས་ཀྱི་སྐུ་ཕུང་དེ་ཡང་ཞུགས་འབུལ་ཞུས་ཡོད་པ་འདི་ནི་ཁོང་ཉིད་མི་སྐྱ་བོ་ཞིག་ཡིན་ཀྱང་། ཁོང་ཉིད་ཀྱི་བློས་གཏོང་བྱས་རྗེས་དེ་དག་ལ་གུས་བཀུར་དང་ཆེ་བསྟོད་ཀྱི་རྣམ་པ་ཞིག་མཚོན་པ་ཡིན་པས་མང་ཚོགས་ཀྱིས་འགྲེལ་བརྗོད་གནང་གི་ཡོད་པ་རེད། ཡང་འདི་གར་གནས་ཚུལ་འབྱོར་གསལ་ལྟར། རྡོ་རྗེ་ལྷུན་གྲུབ་དམ་པ་དེས་སྐུ་ཕུང་ཞུགས་འབུལ་ཞུས་པའི་རྗེས་སུ། ཕྱི་ཚེས་5འི་ཉིན་མོ་དེ་ལ་དགེ་འདུན་པ་དང་རེབ་གོང་སྡེ་པ་ཚོ་ཁག་གི་སེར་སྐྱ་མི་མང་སྟོང་ཕྲག་མང་པོ་ཞིག་གིས་གདུང་སེམས་མཉམ་སྐྱེད་ཀྱི་སེམས་ཚོར་དྲག་པོའི་ངང་ནས་བསྔོ་སྨོན་དང་མ་ཎི་དབྱངས་འདོན་གནང་བཞིན་དུ་གྲོང་ཁྱེར་གྱི་སྲང་ལམ་ཁག་བརྒྱུད་ནས་གོམ་བགྲོད་བྱས་ཏེ། དམ་པ་དེའི་གདུང་ཐལ་དེ་གློག་གཞོང་སྡེ་བའི་རང་ཁྱིམ་དུ་གདན་འདྲེན་ཞུས་ཏེ། ཁོང་གི་ཤུལ་འཛིན་ནང་མི་ཉེ་དུ་དང་རྣམས་ལ་མྱ་ངན་དང་འཚམས་འདྲི་ཞུས་ཡོད་པ་རེད། ད་རེས་བོད་མི་རྡོ་རྗེ་ལྷུན་གྲུབ་ལགས་ཀྱི་རང་ལུས་མེར་སྲེག་གི་ངོ་རྒོལ་འདིའི་རྗེས་སུ་2009ནས་བཟུང་བོད་ཀྱི་ནང་ལ་བོད་མི་66གྱིས་རང་ལུས་མེར་སྲེག་བཏང་སྟེ་རྒྱ་ནག་གི་དབང་སྒྱུར་ལ་ངོ་རྒོལ་བྱས་ཡོད་པ་རེད། དེའི་བར་ན་འཛམ་གླིང་ཕྱི་ཕྱོགས་སུ་ཨ་མི་རི་ཀ་དང་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱི་འགྲོ་བ་མིའི་ཐོབ་ཐང་ལྷན་ཁང་སོགས་རྒྱལ་སྤྱིའི་སྡེ་ཚོགས་ཀྱིས་བོད་ཀྱི་ནང་ལ་རང་ལུས་མེར་སྲེག་གི་ངོ་རྒོལ་དེ་དག་གི་རྒྱུ་རྐྱེན་གཙོ་བོ་དེ་ནི་རྒྱ་ནག་གཞུང་གི་སྲིད་བྱུས་དེ་དག་ཡིན་པ་དེར་བསྐྱར་ཞིབ་བྱེད་དགོས་པའི་ནན་སྐུལ་མུ་མཐུད་བྱེད་ཀྱི་ཡོད་པ་དང་། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཉི་ཧོང་གི་ནང་ལ་མཛད་འཕྲིན་བསྐྱངས་བཞིན་པའི་སྐབས་དེར། བོད་ཀྱི་གནད་དོན་གྱི་ཐད་ལ་རྒྱ་ནག་གཞུང་གིས་བོད་མིའི་དངོས་ཡོད་གནས་སྟངས་དང་ཤེས་རྟོགས་བྱས་ཏེ་དངོས་ཡོད་གནས་ཚུལ་དང་མཐུན་པའི་སྲིད་བྱུས་ཤིག་ལག་བསྟར་བྱེད་དགོས་ཅེས་དང་། ད་ག་ནང་བཞིན་བོད་མིའི་ཐོག་ལ་དམ་དྲག་ཇི་ཙམ་ཤུགས་ཆེ་རུ་བཏང་བ་དེ་ཙམ་གྱིས་བོད་མི་རྣམས་ཀྱིས་རང་སྐྱོང་རྩོད་ལེན་བྱ་རྒྱུའི་ཆོད་སེམས་དེ་ཡང་ངར་ཤུགས་ཆེ་རུ་འགྲོ་རྒྱུ་ཡིན་པས་རྒྱ་ནག་གཞུང་ལ་བརྡ་ལན་གསལ་པོ་ཞིག་སྤྲད་ཡོད་ཅེས་བཀའ་གནང་ཡོད་པ་རེད། It's more suppression, more determination. It's quite clear. འོན་ཀྱང་རྒྱ་ནག་གཞུང་གིས་བོད་མིའི་རང་སྲེག་ངོ་རྒོལ་འདི་དག་ནི་ཕྱི་ཕྱོགས་ནས་བརྒྱུད་སྐུལ་བྱས་པ་སོགས་ཡིན་ལུགས་དང་། ད་ག་ནང་བཞིན་འགྲེལ་བརྗོད་གཞན་འདྲ་མིན་ཞིག་ཀྱང་བྱེད་ཀྱི་ཡོད་པ་རེད། ཕྱི་ཚེས་5འི་ཉིན་མོ་རྒྱ་ནག་ཕྱི་སྲིད་ལྷན་ཁང་གི་མགྲིན་ཚབ་པས་བོད་མིའི་རང་སྲེག་ངོ་རྒོལ་འདི་དག་ལ་སྐྱོན་བརྗོད་ཀྱི་གཏམ་བཤད་ཅིག་བྱས་ཡོད་པ་རེད། 这种以牺牲他人生命来达到藏独分裂图谋的 ཚེ་སྲོག་བློས་གཏོང་གི་བྱ་ཐབས་འདི་རིགས་ནི་བོད་ཀྱི་རང་བཙན་གྱི་ཆེད་དུ་ངན་ཇུས་དེ་དག་དོན་འཁྱོལ་ཡོང་ཐབས་སུ་དམིགས་པ་ཞིག་རེད། བྱ་ཐབས་འདི་རིགས་ནི་ཤིན་ཏུ་ཡ་ང་བ་དང་འགྲོ་བ་མིའི་ཀུན་སྤྱོད་དང་རྒྱབ་འགལ་རེད་ཅེས་བརྗོད་ཡོད་པ་རེད། དེའི་བར་ན་བོད་ཀྱི་ནང་ལ་བོད་མི་རྣམས་ཀྱིས་བོད་དོན་གྱི་སླད་ལ་ཚེ་སྲོག་ཤོར་བ་རྣམས་ཀྱི་ཆེད་དུ་བསྔོ་སྨོན་རྒྱ་ཆེ་གནང་བཞིན་པ་དང་ཕྱོགས་མཚུངས། འཛམ་གླིང་ཕྱི་ཕྱོགས་སུ་ཡང་བཙན་བྱོལ་བོད་མི་གནས་ཡུལ་ས་ཕྱོགས་གང་སར་བསྔོ་སྨོན་གསོལ་འདེབས་དང་། ད་ག་ནང་བཞིན་མར་མེ་ཁྲོམ་སྐོར་སོགས་མཚོན་པའི་བོད་འབངས་ཡོངས་རྫོགས་བློ་སེམས་གཅིག་སྒྲིལ་དང་གདུང་སེམས་མཉམ་སྐྱེད་ཀྱི་ལས་འགུལ་རིམ་པ་ཞིག་སྤེལ་བཞིན་པའི་སྐོར་ལ་བསོད་ནམས་གཡང་འཛོམས་ལགས་ནས་གནས་ཚུལ་ཕྱོགས་བསྒྲིགས་གནང་བ་ཞིག་གཟིགས་རོགས་གནང་། བོད་དུ་རང་སྲེག་ངོ་རྒོལ་བྱས་ཏེ་མིའི་ཚེ་སྲོག་དོར་བའི་གནས་ཚུལ་ཐོན་པ་དང་བསྟུན། བཙན་བྱོལ་དུ་ཆོས་ཕྱོགས་ཀྱི་བྱེད་སྒོ་བདེ་སྤྱོད་སྨོན་ལམ་ཚོགས་ཡོད་པ་རེད། གཟའ་སྤེན་པའི་ཉིན་བཞུགས་སྒར་རྡ་རམ་ས་ལའི་ཐེག་ཆེན་ཆོས་གླིང་གཙུག་ལག་ཁང་དུ་རྣམ་རྒྱལ་གྲྭ་ཚང་གི་མཁན་ཟུར་བྱ་དོ་རིན་པོ་ཆེ་མཆོག་དབུ་བཞུགས་གནང་སྟེ། རང་ལུས་མེར་སྲེག་གི་ངོ་རྒོལ་བྱེད་མཁན་འདས་གསོན་བོད་མི་གཙོ་བོར་གྱུར་པའི་དཀའ་སྡུག་མྱོང་མཁན་རྣམས་ལ་གཞུང་འབྲེལ་ཐོག་བདེ་སྤྱོད་སྨོན་ལམ་གསུངས་ཡོད་པ་རེད། སྨོན་ལམ་སྐབས་སྲིད་སྐྱོང་བློ་བཟང་སེང་གེ་མཆོག་གིས་ཛ་དྲག་གནས་སྟངས་ཇི་འདྲ་ཡིན་སྐོར་གསུངས་འདུག། བོད་ནང་ལ་ཛ་དྲག་གནས་སྟངས་ཡིན་པ། རྒྱ་ནག་མཁྲེགས་འཛིན་གྱི་སྲིད་བྱུས་ཀྱི་འོག་ལ་ བོད་མི་མང་པོ་ཞིག་ད་རང་སྲོག་བློས་བཏང་དགོས་རེད། ད་ནང་ནས་ད་ཉེ་ཆར་བདུན་ཕྲག་གཅིག་ནང་ལ་མི་བདུན་གྱིས་ད་རང་སྲོག་བློས་བཏང་ཡོད་དུས་སྐབས་ལ་འདི་གིས་ཀྱི་ཛ་དྲག་པའི་གནས་སྟངས་ཆགས་ཀྱི་ཡོད་པ་ཚང་མས་མཁྱེན་གྱི་ཡོད་རེད། ཉེ་ཆར་རང་ཨ་རི་གཞུང་གི་སྐུ་ཚབ་རྒྱ་ནག་ལ་ཡོད་བཞག་པ་ཁོ་རང་བོད་རྔ་བ་ཁོངས་གཏོགས་ཕེབས། བོད་མི་མཇལ་འཕྲད་བྱུང་། དངོས་ཡོད་གནས་སྟངས་རྟོགས་པ་དམིགས་བསལ་ཁོ་རང་ག་རེ་གསུངས་ཟེར་ན། བོད་ནང་གི་བོད་ཀྱི་ས་ཆ་སླེབས་ཡོང་དུས་སྐབས་ལ་བོད་པ་ཚོ་ཁོ་རང་ཚོ་རིག་གཞུང་གོམས་གཤིས་མ་འདྲ་བ་ཅིག་ཡིན་པ་དང་། ཨ་ནི་ཡང་དེ་ལེགས་པ་ཡིན་པ་ཅིག་དེ་ཁྱད་པར་ཆེན་པོ་ཡོད་བཞག་པ་ཚོར་བ་བྱུང་སོང་། དེ་དང་ཆབས་ཅིག་གཟའ་ཉི་མའི་ཉིན་རྡ་རམ་ས་ལའི་ཉེ་འཁྲིས་སི་ཏི་བ་རི་ས་གནས་སུ་རྟེན་གཞི་བྱས་པའི་དཔལ་ལྡན་རྒྱུད་སྟོད་དགོན་དུ་ཉིན་ལྔ་རིང་གྲྭ་ཚང་གིས་དམིགས་བསལ་ཆོ་ག་གནང་སྟེ་སྨོན་ལམ་གསུངས་འདུག་རྒྱ་གར་བྱང་ཕྱོགས་ཁུལ་དུ་ཆོས་ཕྱོགས་ཀྱི་བྱེད་སྒོ་སྤེལ་བ་དང་ཆབས་ཅིག་ལྷོ་ཕྱོགས་ཀྱི་ཧུན་སུར་རབ་རྒྱས་གླིང་དུ་ཡང་ཆོས་ཕྱོགས་ཀྱི་བྱེད་སྒོ་མང་དག་སྤེལ་འདུག་དཔལ་ལྡན་སྨད་རྒྱུད་གྲྭ་ཚང་གི་གསལ་བསྒྲགས་ནང་འཁོད་པ་ལྟར། གཞུང་གི་བཀའ་འབྲེལ་ལྟར་ཟླ་ཕྱེད་ཙམ་རིང་རིམ་གྲོ་གཟབ་རྒྱས་ཚོགས་ཡོད་པས། དབུ་མང་ཡོངས་ནས་དཔལ་གསང་བ་འདུས་པའི་རྩ་རྒྱུད་དང་སྨོན་ལམ་ཁག་གསུངས་ཏེ་མཆོད་འབུལ་གནང་འདུག་དེ་བཞིན་གདུང་སེམས་མཉམ་སྐྱེད་ཀྱི་ལས་འགུལ་ཡང་སྤེལ་འདུག་གཞིས་ཆགས་དེའི་དགོན་སྡེ་ཁག་དང་མི་མང་བརྒྱ་ཕྲག་མང་པོས་གོམ་བགྲོད་གནང་ཞིང་། དགོང་དྲོར་མར་མེའི་སྨོན་ལམ་ཡང་གསུངས་ཡོད། དེ་བཞིན་རབ་རྒྱས་གླིང་གི་རྫོང་དཀར་ཆོས་སྡེའི་མཁན་བླ་དགེ་འདུན་འདུས་མང་དང་ས་གནས་མང་ཚོགས་ཀྱིས་ཁ་སང་བོད་ཟླ་9་པའི་ཚེས་པ་22་དགུ་པ་ལྷ་བབས་དུས་ཆེན་དང་སྟབས་བསྟུན། དགོན་པའི་ནང་མར་མེ་གཏོང་ཚར་དང་བླ་མ་མཆོད་པའི་ཚོགས་མཆོད་རྒྱ་ཆེ་གནང་འདུག་རྒྱ་གར་གཙོས་པའི་བོད་མི་དང་བོད་དོན་རྒྱབ་སྐྱོར་བ་ཡོད་སའི་ཡུལ་གྲུ་མང་པོའི་ནང་རང་སྲེག་ངོ་རྒོལ་ལ་མྱ་ངན་སྨོན་ལམ་ཚོགས་ཡོད་པ་རེད། འདས་མཆོད་འཚོགས་རྒྱུ་ནི་བསྔོ་བ་བྱེད་རྒྱུའི་བོད་པའི་ཆོས་ཕྱོགས་ཀྱི་བྱེད་སྲོལ་གཙོ་ཆེ་བ་ཞིག་ཡིན་པ་རེད། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཉི་ཧོང་ཡུལ་གྱི་ནང་ལ་ཆིབས་བསྒྱུར་གནང་སྟེ། ཉི་ཧོང་གི་མང་ཚོགས་ལ་སྤྱི་ཚོགས་བདེ་སྐྱིད་ཀྱི་ཆེད་དུ་རང་སེམས་གཅེས་སྐྱོང་གི་བཀའ་སློབ་དང་། ཚན་རིག་པ་ཚོ་དང་མཉམ་དུ་སེམས་དང་སྲོག་གི་སྐོར་ལ་གྲོས་གླེང་དང་ད་ག་ནང་བཞིན། དད་ལྡན་ཆོས་ཞུ་བ་ཁྲི་ཚོ་མང་པོ་ཞིག་ལ་བློ་སྦྱོང་ཚིག་བརྒྱད་པའི་ཆོས་འབྲེལ་སོགས་ཉིན་གྲངས་10འི་རིང་ལ་མཛད་འཕྲིན་རྒྱ་ཆེ་ཞིག་མུ་མཐུད་བསྐྱངས་བཞིན་པ་རེད། དེ་ཡང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཉི་ཧོང་ཡུལ་གྱི་ནང་ལ་ཆིབས་བསྒྱུར་གྱི་ཉི་མ་དང་པོ་དེའི་མཛད་འཕྲིན་དུ། ཕྱི་ཚེས་4འི་ཉིན་མོ་ཉི་ཧོང་གི་གྲོང་ཁྱེར་ཡོ་ཀོ་ཧ་མའི་འགྲེམས་སྟོན་ཁང་ཚོགས་ཁང་ཆེན་མོ་འདིའི་ནང་ལ་གཙོ་བོ་ཉི་ཧོང་པ་དང་ཀོ་རི་ཡ། དེ་མིན་ཕྱི་རྒྱལ་གྱི་མི་རིགས་སྟོང་ཕྲག་དྲུག་ལྷག་ཙམ་ཞིག་ལ། བཀའ་གདམས་པའི་དགེ་བཤེས་གླང་རི་ཐང་པས་མཛད་པའི་བློ་སྦྱོང་ཚིག་བརྒྱད་མའི་གསུང་ཆོས་སྩལ་གནང་ཡོད་པ་རེད། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཐོག་མར་གསུང་ཆོས་ངོ་སྤྲོད་ཀྱི་སྐབས་ལ། འཛམ་གླིང་འདིའི་ནང་ལ་འགྲོ་བ་མི་རིགས་ཡོངས་རྫོགས་ཀྱི་གཅིག་གྱུར་རང་བཞིན་དེ་ངོས་འཛིན་བྱས་པའི་ཐོག་ནས། སྐྱེ་འགྲོ་ཀུན་ལ་བྱམས་བརྩེ་དང་སེམས་བཟང་པོའི་ཀུན་སློང་ཆེར་སྐྱེད་ཡོང་ཐབས་བརྒྱུད་ནས། མཐའ་མར་རང་གཞན་ཀུན་ཕན་གྱི་སྤྱི་ཚོགས་ཤིག་གི་ཁོར་ཡུག་བསྐྲུན་རྒྱུར་འབད་བརྩོན་བྱེད་དགོས་པའི་ལམ་སྟོན་བཀའ་སློབ་གནང་ཡོད་པ་རེད། ཡང་ཕྱི་ཚེས་4འི་ཉིན་མོ་དེར། འཛམ་གླིང་གི་ཆོས་ལུགས་ཁག་གི་སྨོན་ལམ་མཛད་སྒོ་ཞིག་གི་རྗེས་སུ་མང་ཚོགས་ལ་བཀའ་སློབ་སྩལ་བའི་སྐབས། བོད་ཀྱི་གནད་དོན་གྱི་ཐད་ལ་བོད་མི་རྣམས་ཀྱིས་འདས་པའི་མི་ལོ་60་ལྷག་ཙམ་གྱི་རིང་ལ་དཀའ་སྡུག་ཧ་ཅང་མང་པོ་མྱངས་དགོས་བྱུང་ཡོད། འོན་ཀྱང་བོད་མི་རིགས་ཀྱི་ཆོད་སེམས་འདི་ནི་གཙོ་བོ་ནང་པ་སངས་རྒྱས་པའི་ཆོས་ནས་བྱུང་བ་ཞིག་ཡིན་པར་བརྟེན། མི་རབས་ནས་མི་རབས་བར་ཆོད་སེམས་འདིར་འགྱུར་བ་མེད་པར་སྲ་བརྟན་གནས་ཐུབ་ཡོད་ཅེས་དང་། རྒྱ་ནག་གཞུང་གིས་བོད་དོན་དཀའ་རྙོག་ཞིག་ཡོད་པ་དེ་ངོས་འཛིན་བྱས་ཏེ། དྲག་ཤུགས་བརྒྱུད་ནས་མ་ཡིན་པར་དངོས་ཡོད་གནས་ཚུལ་གཞིར་འཛིན་པའི་སྲིད་བྱུས་ཤིག་ལག་བསྟར་བྱས་ཏེ། ཕན་ཚུན་གཉིས་ཕན་གྱི་ཐབས་ལམ་ཞིག་འཚོལ་ཐབས་བྱེད་དགོས་ཅེས་བཀའ་གནང་ཡོད་པ་རེད། 你好，你好。 དེ་ནས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཕྱི་ཚེས་5་རེས་གཟའ་ཕུར་བུའི་ཉིན་མོ་ཉི་ཧོང་དང་རྒྱལ་སྤྱིའི་གསར་འགོད་པ་ཚོ་ལ་བཀའ་མོལ་གནང་སྐབས། རྒྱ་ནག་གི་འདས་པའི་འགོ་ཁྲིད་ཚོ་ལ་དྲན་གསོ་དང་འབྲེལ། རྒྱ་ནག་གི་འགོ་ཁྲིད་གསར་པ་ཚོས་དུས་རབས་དང་བསྟུན་ཏེ་བསྒྱུར་བཅོས་གང་འཚམ་ཞིག་གནང་བའི་ཐུགས་རེ་གནང་གི་ཡོད་ཅེས་གསུངས་ཡོད་པ་རེད། Now, Hu Jintao's era passed. Now Xi Jinping coming. ཧུ་ཅིན་ཏའོ་གི་དུས་རབས་དེ་འདས་ཟིན་པ་རེད། ད་ཆ་ཞི་ཅིན་ཕིན་སྲིད་འཛིན་བྱེད་རྒྱུར་ཉེ་བའི་སྐབས་སླེབས་ཡོད། ངའི་བསམ་ཚུལ་བྱས་ན་སྲིད་དོན་གྱི་བསྒྱུར་བཅོས་གཏོང་རྒྱུ་ལས་གདམ་ག་གཞན་ཡོད་མ་རེད། དཔལ་འབྱོར་གྱི་བསྒྱུར་བཅོས་བྱེད་བཞིན་པ་འདིས་ཕན་ཐོགས་གང་འཚམ་ཞིག་བྱུང་ཡོད་རེད། Reform already there. So a lot of sort of development. That also, you see, brought some good things. འོན་ཀྱང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་རྒྱ་ནག་གི་དབང་འཛིན་པ་ཚོས་དྲག་ཤུགས་བེད་སྤྱོད་བྱ་ཐབས་འདི་ནི་འཆམ་མཐུན་སྤྱི་ཚོགས་ཤིག་བསྐྲུན་ཐབས་དང་ལྡོག་ཕྱོགས་རེད་ཅེས་དང་། དམ་དྲག་དང་གསང་ཐབས། བཙན་གནོན་གྱི་བྱ་ཐབས་བཅས་ཀྱིས་སྤྱི་ཚོགས་འཆམ་མཐུན་དང་བདེ་འཇགས་བརྟན་ལྷིང་གི་དམིགས་ཡུལ་བཟང་པོ་དེ་དག་འགྲུབ་ཐུབ་ཀྱི་མ་རེད་ཅེས་གསུངས་ཡོད་པ་རེད། I think only China maybe the budget of internal security forces budget is greater than defense budget. རྒྱ་ནག་རྒྱལ་ཁབ་གཅིག་པུས་རྒྱལ་ཁབ་ཀྱི་འགྲོ་གྲོན་འཆར་རྩིས་ཀྱི་ནང་ལ་དྲག་པོའི་རྒྱལ་སྲུང་གི་འགྲོ་གྲོན་ལས་ལྷག་ཙམ་ཞིག་རྒྱལ་ནང་གི་བདེ་འཇགས་སྲུང་བྱའི་དཔུང་དམག་གི་ཐོག་ལ་འགྲོ་གྲོན་གཏོང་གི་ཡོད་པ་འདིས་རྒྱ་ནག་གི་དགྲ་བོ་ཚབས་ཆེ་ཤོས་འདི་རྒྱལ་ནང་དུ་ཡོད་པ་མཚོན་གྱི་ཡོད་རེད། གནས་ཚུལ་འདིས་རྒྱ་ནག་གི་ལམ་ལུགས་དེ་ལ་སྐྱོན་ཆ་ཞིག་ཡོད་པ་གསལ་པོ་རེད་ཅེས་གསུངས་ཡོད་པ་རེད། The serious enemy is within the country. དེ་ནས་ཕྱི་ཚེས་6་རེས་གཟའ་མིག་དམར་གྱི་ཉིན་མོ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཉི་ཧོང་གི་རྒྱལ་ས་ཊོ་ཀིའོ་ནང་ལ་ཞབས་སོར་འཁོད་པའི་རྗེས་སུ། མཛད་རིམ་དང་པོ་དེ་ནི་ཚན་རིག་པ་དང་ནང་པའི་མཁས་དབང་དང་དགེ་འདུན་པ་བཅས་ཀྱིས་ནང་ཆོས་དང་ཚན་རིག་བར་གྱི་འབྲེལ་བའི་གྲོས་གླེང་ཚོགས་འདུ་འདིའི་དབུ་འབྱེད་ཀྱི་གསུང་བཤད་གནང་ཡོད་པ་རེད། དེ་ཡང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས། འདས་པའི་ལོ་རབས་200་ཙམ་གྱི་དུས་རིང་འདི་ལ་ཚན་རིག་དང་འཕྲུལ་ལས་ལག་རྩལ་བརྒྱུད་ནས་མི་རྣམས་ཀྱི་སྐབས་འཕྲལ་གྱི་བདེ་བ་འཚོལ་ཐབས་བྱས་ཡོད་ཀྱང་། ད་ཆ་དུས་རབས་འདིའི་ནང་ལ་ཚན་རིག་གི་བརྟག་དཔྱད་ཀྱི་བྱ་ཐབས་འདི་གཞིར་འཛིན་པའི་རིས་མེད་བཟང་སྤྱོད་དང་ལེན་བྱེད་རྒྱུར་གཙོ་བོ་འགྲོ་བ་མིའི་གཞི་རྩ་སྟེ། བྱམས་སྙིང་རྗེ་ལྡན་པའི་ནང་སེམས་ཀྱི་བདེ་བ་ཞིག་འཚོལ་སྒྲུབ་བྱེད་དགོས་པའི་དུས་རབས་སུ་སླེབས་ཡོད་ཅེས་བཀའ་གནང་ཡོད་པ་རེད། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཕྱི་ཚེས་11་གི་ཉིན་མོ་གྲོང་ཁྱེར་ཨོ་ཀི་ན་ཝར་ཕེབས་ཏེ་མང་ཚོགས་ལ་བཀའ་སློབ་དང་། དེ་ནས་ཕྱི་ཚེས་13་གི་ཉིན་མོ་ཊོ་ཀིའོ་ནང་ལ་སེམས་ཁམས་དང་ཚན་རིག་གི་བགྲོ་གླེང་མཛད་རིམ་ཁག་གི་ནང་ལ་ལྷན་ཞུགས་གནང་སྟེ། ཉི་ཧོང་གི་ནང་ལ་ཉིན་གྲངས་10འི་རིང་གི་མཛད་རིམ་ཁག་རེ་ཞིག་མཇུག་སྒྲིལ་གནང་གི་ཡོད་པ་རེད། རིང་མིན་གཟའ་འཁོར་འདིའི་ནང་ལ་རྒྱ་ནག་གུང་ཁྲན་ཏང་དམར་ཤོག་ཚོགས་པའི་ཚོགས་ཆེན་ཐེངས་18་པ་ཟེར་བ་དེ་འཚོགས་ཏེ། ལོ་ངོ་བཅུ་ཕྲག་རེའི་ནང་ལ་འགོ་ཁྲིད་འཕོ་འགྱུར་གྱི་བརྒྱུད་རིམ་དེ་འགོ་འཛུགས་བྱེད་ཀྱི་ཡོད་པ་རེད། འོན་ཀྱང་། རིང་མིན་བསྐོ་གཞག་བྱེད་རྒྱུའི་རྒྱ་ནག་གི་འགོ་ཁྲིད་གསར་པ་དེ་དག་གིས་དེང་སྐབས་རྒྱ་ནག་གི་མི་མང་གིས་བློ་འཚབ་ཆེན་པོ་བྱེད་ཡུལ་གྱི་གནད་དོན་གཙོ་བོ་སྟེ། རྒྱ་ནག་གཞུང་གི་ནང་ལ་ལྐོག་ཟ་རུལ་སུངས་དང་ཕྱི་གསལ་ནང་གསལ་མེད་པ་སོགས་ཀྱི་སྲིད་དོན་དང་སྤྱི་ཚོགས་ཀྱི་དཀའ་རྙོག་དེ་དག་ལ་གདོང་ལེན་ཇི་ལྟར་བྱེད་མིན་གྱི་ཐད་ལ་སུས་ཀྱང་ཚོད་དཔག་བྱ་ཐབས་དཀའ་བ་ཞིག་ཆགས་ཡོད་པ་རེད། རྒྱ་ནག་གུང་ཁྲན་ཏང་དམར་ཤོག་ཚོགས་པས་ལོ་10་རེའི་གི་སྲིད་དོན་གྱི་ཚོགས་ཆེན་གལ་ཆེ་ཤོས་དེ་གྲ་སྒྲིག་བྱེད་བཞིན་པ་དང་དུས་མཉམ་དུ། འགོ་ཁྲིད་ཚོས་དམར་ཤོག་ཚོགས་པའི་བྱས་རྗེས་དེ་དག་དང་རྒྱལ་ཁབ་ཀྱི་མ་འོངས་མདུན་ལམ་བཟང་པོ་ཞིག་གི་རེ་བ་དེ་དག་མང་ཚོགས་ལ་ཕྱིར་བསྒྲགས་དང་རྔམ་སྟོན་བྱེད་ཀྱི་ཡོད་པ་རེད། འཛམ་གླིང་གི་དམངས་གཙོའི་རྒྱལ་ཁབ་ཁག་གི་ལམ་ལུགས་དང་མི་འདྲ་བར། རྒྱ་ནག་གི་ནང་ལ་རྒྱལ་ཁབ་ཀྱི་འགོ་ཁྲིད་འཕོ་འགྱུར་དང་སྲིད་ཇུས་ཁག་གྲོས་བསྡུར་ཐག་གཅོད་བྱས་ཟིན་པའི་རྗེས་སུ། ཚོགས་ཆེན་འདིའི་རིགས་སྐོང་ཚོགས་བྱས་ཏེ། འཐུས་མི་ཡོངས་ཀྱིས་ལག་པ་བཀྱགས་ཏེ་མཐའ་མའི་མང་མོས་གཏན་འབེབས་བྱེད་སྲོལ་དེ་རྒྱུན་འཛིན་བྱེད་ཀྱི་ཡོད་པ་རེད། ཉེ་བའི་ཟླ་ཤས་ཀྱི་དུས་རིང་ལ་ཤར་རྒྱ་ནག་རྒྱ་མཚོའི་ནང་ལ་མཚོ་གླིང་ཁག་གི་བདག་དབང་རྩོད་གཞིའི་ཐད་ལ། རྒྱ་ནག་དང་། གཙོ་བོ་ཉི་ཧོང་དང་དེ་མིན་གྱི་ཁྱིམ་མཚེས་རྒྱལ་ཁབ་གཞན་ཁག་དང་མཉམ་དུ་འཁོན་འཛིན་ཇེ་ཆེར་འགྲོ་བཞིན་པ་དང་། ཡང་འཛམ་གླིང་གི་ནང་ལ་ཨང་རིམ་གཉིས་པར་སླེབས་པའི་རྒྱ་ནག་གི་དཔལ་འབྱོར་འཕེལ་རིམ་དེ་ཡང་ངེས་གཏན་མེད་པའི་གནས་སྟངས་ཤིག་ཡོད་པ་འདི་ཡིས། དངོས་འབྲེལ་དུ་རྒྱ་ནག་གི་ནང་ལ་བསྒྱུར་བཅོས་གཏོང་རྒྱུར་ཤུགས་རྐྱེན་བྱེད་ཀྱི་ཡོད་པ་རེད། སྐུ་ཞབས་ཌེ་ཝིཌ་ཁེ་ལི་ནི་རྒྱ་ནག་གི་ཐོག་ལ་དཔྱད་ཞིབ་མཁས་པ་ཞིག་ཡིན་པ་རེད། Reform in China is not a mild. རྒྱ་ནག་གི་ནང་ལ་བསྒྱུར་བཅོས་དེ་དག་གིས་ཕྱོགས་འགའ་ཞིག་ལ་ཕན་ཐོགས་དང་གཞན་འགའ་ཞིག་ལ་དོ་ཕོག་བྱེད་ངེས་ཡིན་པར་བརྟེན། རིང་མིན་འགོ་ཁྲིད་གསར་པ་དེ་དག་གི་ཐོག་ལ་གནས་སྟངས་དེ་གཉིས་ཆ་སྙོམས་བཟོ་ཐབས་ཀྱི་འགན་ཁུར་ཆེན་པོ་ཞིག་ཡོང་གི་རེད། Important parts of the party. འོན་ཀྱང་རྒྱ་ནག་གི་འགོ་ཁྲིད་གསར་པར་བསྐོ་གཞག་བྱེད་ངེས་ཡིན་པ་ཞི་ཅིན་ཕིན་གྱིས། འདས་པའི་གནས་སྟངས་དེ་དག་ལ་འགྱུར་བ་ཇི་ཙམ་གཏོང་འདོད་ཡོད་མེད་ཀྱི་ཐད་ལ་ད་ལྟ་ཁ་གསལ་མེད་པ་རེད། དེ་བཞིན་ཞི་ཅིན་ཕིན་གྱི་ཕ་དེ་ཡང་སྲིད་དོན་གྱི་གྲགས་ཅན་མི་སྣ་ཞིག་ཡིན་པར་བརྟེན། ཞི་ཅིན་ཕིན་ཁོང་རང་དམར་ཤོག་གི་རྒྱལ་རྒྱུད་སྲས་ཆུང་ཟེར་བ་འདིའི་གྲས་ཡིན་པ་རེད། རྒྱ་ནག་གི་ནང་མི་མང་པོས་དམར་ཤོག་རྒྱལ་རྒྱུད་སྲས་ཆུང་ཟེར་བ་འདི་རིགས་རྩེ་ཕུད་མི་སྣ་ལྟ་བུ་ཞིག་ལ་ངོས་འཛིན་གྱིས། ཁོང་ཚོའི་རིགས་འདི་ནི་བསྒྱུར་བཅོས་དོན་གཉེར་གྱི་བསམ་བློ་ཤུགས་ཆེ་བ་ཡོད་པ་ཞིག་ལ་ཡང་ཡིད་ཆེས་བྱེད་ཀྱི་ཡོད་པ་རེད། འོན་ཀྱང་པོ་ཞི་ལ་ལྟ་བུ་དམར་ཤོག་རྒྱལ་རྒྱུད་ཀྱི་སྲས་ཆུང་ཟེར་བ་འདིའི་རིགས་འགའ་ཞིག་གིས་དམིགས་བསལ་མི་རྒྱུད་ཀྱི་གནས་བབ་འདིའི་ཐོག་ལ་ཁེངས་དྲེགས་ཆེ་བའི་རྐྱེན་གྱིས་བྱས་ཉེས་གོད་ཆག་ཆེན་པོ་བྱུང་བའི་གནས་ཚུལ་འདི་དག་ལ་བརྟེན་ནས། དེང་སྐབས་རྒྱ་ནག་གི་ནང་ལ་དབུལ་ཕོངས་དང་འབྱོར་ལྡན་པའི་བར་སྟོང་ཆེན་པོ་དང་ལྐོག་ཟ་རུལ་སུངས་ཀྱི་དཀའ་རྙོག་ཆེན་པོ་ཡོད་པ་འདིའི་ཐོག་ལ་མང་ཚོགས་ཀྱི་ནང་ལ་འདོད་བློ་མི་ཁེངས་པ་དང་ཁོང་ཁྲོའི་བསམ་བློ་ཤུགས་ཆེ་རུ་འགྲོ་གི་ཡོད་པ་རེད། པོ་ཞི་ལ་ལྟ་བུར་མཚོན་ན། དེང་སྐབས་སྐབས་ཤིག་ལ་རྒྱ་ནག་གི་ནང་ལ་རྩེ་ཕུད་སྲིད་དོན་མི་སྣ་ཞིག་ཡིན་ཀྱང་། ད་ཆ་ལྐོག་ཟ་རུལ་སུངས་དང་དེ་མིན་གྱི་ཁྲིམས་འགལ་ནག་ཉེས་མང་དག་ཞིག་ལ་གདོང་ལེན་བྱེད་བཞིན་པ་རེད། དེའི་བར་ན་རྒྱ་ནག་གི་ཐོག་ལ་དཔྱད་ཞིབ་པ་ཁག་གིས། རྒྱ་ནག་གི་ནང་ལ་འགོ་ཁྲིད་གསར་པ་འཕོ་འགྱུར་བྱས་པའི་རྗེས་སུ་འཕྲལ་དུ་འགྱུར་ལྡོག་ཆེན་པོ་ཞིག་ཡོང་བའི་རེ་འདུན་བྱེད་ཀྱི་མེད་ཀྱང་། རྒྱ་ནག་གི་གཞུང་སྲིད་ལམ་ལུགས་ཀྱི་ནང་ལ་ཕྱི་གསལ་ནང་གསལ་ཆེ་ཙམ་ཡོང་བའི་རེ་བ་བྱེད་ཀྱི་ཡོད་པ་རེད། དེ་འདྲའི་འགྱུར་བ་གལ་ཆེ་ཤོས་དེ་ནི་རྒྱ་ནག་གི་མཐོ་རིམ་འགོ་ཁྲིད་ནས་དམའ་རིམ་གྱི་བར་དུ་འགོ་ཁྲིད་གཞུང་ཞབས་མི་སྣ་ཚང་མས་རང་གི་དཔལ་འབྱོར་གྱི་ཡོང་འབབ་གནས་ཚུལ་ཆ་ཚང་ཞིག་མང་ཚོགས་ལ་ཕྱིར་བསྒྲགས་བྱེད་རྒྱུ་དེ་ཡིན་པ་རེད། མཐའ་དོན་དུ་དཔྱད་ཞིབ་པ་ཁག་གིས་རྒྱ་ནག་གི་འགོ་ཁྲིད་གཞུང་འབྲེལ་མི་སྣ་ཚོས་དེ་འདྲའི་འགྱུར་བ་ཞིག་མི་ཡོང་བ་བྱེད་རྒྱུར་ཐབས་ཤེས་ཡོད་རྒུ་རྩལ་སྤྲུགས་བྱེད་སྲིད་ཀྱང་། རྒྱ་ནག་གི་མང་ཚོགས་ཀྱི་ཁྲོད་དུ་ཕྱི་གསལ་ནང་གསལ་ཆེ་ཙམ་ཡོད་པའི་གཞུང་ཁམས་གཙང་ཞིག་ཡོང་རྒྱུར་རེ་འདུན་གྱི་རྦ་རླབས་ཤིག་འཕྱུར་བཞིན་པ་རེད། དེ་དང་ཆབས་ཅིག་ང་ཚོས་གསར་འགྱུར་ཕྱོགས་བསྡུས་བྱས་པའི་ལས་རིམ་འདི་སྙན་སྒྲོན་ཞུས་ཟིན་པ་ཡིན། ཡང་ང་ཚོའི་ཉིན་རེའི་གསར་འགྱུར་ཁག་རླུང་འཕྲིན་གྱི་ལས་རིམ་ཁག་གི་ནང་ལ་གསན་རོགས་གནང་། ད་ག་ནང་བཞིན་ང་ཚོའི་དྲ་ཚིགས་ཁ་བྱང་གི་ཐོག་ལ་ཀུན་གླེང་གི་བརྙན་འཕྲིན་དང་། དྲ་བརྙན་གྱི་གསར་འགྱུར། དྲ་སྣང་གི་བོད་ཀྱི་ལས་རིམ་དང་། ད་ག་ནང་བཞིན་ཉིན་རེའི་རླུང་འཕྲིན་གྱི་ལས་རིམ་ཁག་གཟིགས་རྒྱུ་དང་གསན་རྒྱུ་ཡིན་པས་རྣམ་པ་ཚོས་དགོངས་འཇགས་གནང་རོགས་གནང་། ང་ཚོའི་དྲ་ཚིགས་ཁ་བྱང་དེ་ནི་www.voatibetan.com་བཅས་ཡིན། ལས་རིམ་གསན་པར་ཐུགས་རྗེ་ཆེ། བཀྲ་ཤིས་བདེ་ལེགས། ཨ་རིའི་ནང་ལོ་དང་ཟླ་བ་བསྟུད་ནས་སྲིད་འཛིན་འོས་བསྡུའི་དྲིལ་བསྒྲགས་ལས་འགུལ་ཤིན་ཏུ་རྣོ་ངར་ཆེན་པོ་གནང་རྗེས། ཁ་སང་རེས་གཟའ་མིག་དམར་ཉིན་ཨ་རིའི་མི་མང་ཚོས་སྲིད་འཛིན་ཨོ་བྷ་མ་སླར་ཡང་འོས་འདེམས་གནང་ནས། སྲིད་འཛིན་བྷ་རག་ཨོ་བྷ་མ་ཨ་ནི་ཨ་མི་རི་ཀའི་སྲིད་འཛིན་གྱི་རྒྱལ་ཁ་ཐོབ་ཡོད་རེད། ད་ལམ་སྲིད་འཛིན་འོས་བསྡུ་དེ་བར་ལམ་སྲིད་འཛིན་འོས་བསྡུའི་ ལོ་རྒྱུས་ནང་ལ་ཡང་འགྲན་བསྡུར་རྣོ་ངར་ཆེ་ཤོས་ཤིག་དང་རྒྱལ་ཁ་སུ་ལ་ཐོབ་མིན་བརྗོད་དཀའ་བའི་གནས་སྟངས་ལ་བརྟེན་ནས། འོས་མི་གཉིས་ཀས་འོས་བསྡུའི་ཉིན་མོ་བར་དུ་ཡང་དྲིལ་བསྒྲགས་ལས་འགུལ་གནང་ཡོད་རེད། ཨ་རིའི་ནང་སྲིད་འཛིན་འོས་བསྡུ་གནང་བ་དང་ཆབས་ཅིག་གྲོས་ཚོགས་གོང་འོག་གི་འཐུས་མིའི་འོས་འདེམས་ཡང་དུས་གཅིག་ལ་ཡག་ཏུ་གནང་གི་ཡོད་རེད། ད་རིང་གི་བགྲོ་གླེང་ལས་རིམ་ནང་ལ་ཡང་སྲིད་འཛིན་འོས་བསྡུའི་གྲུབ་འབྲས་དང་དེ་བཞིན་གྲོས་ཚོགས་ཀྱི་འོས་བསྡུའི་གྲུབ་འབྲས་བཅས་ཀྱི་སྐོར་ལ་ཡང་བསྐྱར་ཞིབ་ཀྱིས་འདུག་ཅེས་བགྲོ་གླེང་ཞུ་རྒྱུ་ཡིན། ཨ་ནི་གོང་དུ་ཞུས་པའི་གྲོས་གཞིའི་ཐོག་ལ་ཡང་བགྲོ་གླེང་ཞུ་རྒྱུ་ཨ་རིའི་མང་གཙོ་ཐེབས་རྩ་ཁང་གི་བསྟན་འཛིན་དཔལ་སྐྱིད་ལགས་དང་། རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གི་འགན་འཛིན་གཞོན་པ་བུ་ཆུང་ཚེ་རིང་ལགས་གཉིས་གདན་འདྲེན་ཞུས་ནས་ང་ཚོ་རིམ་པས་བགྲོ་གླེང་ཞུ་རྒྱུ་ཡིན། གོང་དུ་ངོ་སྤྲོད་ཞུས་པ་ནང་བཞིན་ཨ་ནི་ཁ་སང་སྲིད་འཛིན་འོས་བསྡུ་བྱས་པའི་ནང་ལ་ཡང་སྲིད་འཛིན་ཨོ་བྷ་མ་སྤྱི་ཡོངས་ཀྱི་ཕྱོགས་བསྡོམས་འོས་ཤོག་བརྒྱ་ཆ་50་ཐོབ་ཡོད་པ་དང་། ཨ་ནི་ཁོང་གི་ཁ་གཏད་སྤྱི་མཐུན་ཚོགས་པའི་སྲིད་འཛིན་འོས་མི་མེད་ཊི་རོམ་ནི་ལ་ཡང་བརྒྱ་ཆ་48་ཐོབ་ནས་སྲིད་འཛིན་ཨོ་བྷ་མ་སླར་ཡང་སྲིད་འཛིན་ལ་འོས་འདེམས་བྱུང་བའི་གསལ་བསྒྲགས་གནང་ཡོད་རེད། ཨ་རིའི་སྲིད་འཛིན་འོས་བསྡུའི་གྲུབ་འབྲས་ཕྱོགས་བསྡོམས་འོས་ཤོག་གི་གྲངས་འབོར་གྱིས་ཐག་གཅོད་གནང་གི་མེད་པ་དང་། ཨ་ནི་མངའ་སྡེ་50་དང་རྒྱལ་ས་ཝ་ཤིང་ཊོན་བཅས་ལ་ཡང་མངའ་སྡེ་སོ་སོར་ཕྱོགས་བསྡོམས་འོས་ཤོག་སུ་ལ་ཐོབ་ཡོད་ན་ཡང་མངའ་སྡེ་དེ་གི་ཐོབ་བྱའི་འོས་ཤོག་ཚང་མ་འོས་མི་དེ་ལ་ཐོབ་ཀྱི་ཡོད་པ་རེད། ཨ་ནི་ད་རིང་གི་འོས་བསྡུའི་ནང་ལ་ཡང་སྲིད་འཛིན་ཨོ་བྷ་མ་ལ་ཡང་མངའ་སྡེ་ནང་ཕྱོགས་བསྡོམས་རྒྱལ་ཁ་ཐོབ་ནས་མངའ་སྡེ་དེ་དག་གི་ཐོབ་བྱའི་འོས་ཤོག་ཨ་ནི་303་ཐོབ་ནས་སྲིད་འཛིན་འོས་འདེམས་འདུག་ཅེས་གསལ་བསྒྲགས་གནང་ཡོད་པ་དང་། སྐུ་ཞབས་རོམ་ནི་ལ་ཡང་ཐོབ་བྱའི་འོས་ཤོག་206་མ་གཏོགས་ཐོབ་མེད་པ་རེད། ད་ལྟ་ཡང་མངའ་སྡེ་གཅིག་གི་ནང་ཐག་གཅོད་གསལ་བསྒྲགས་གནང་རྒྱུ་འདུག་ཅེས་ལྷག་ཡོད་རེད། བྱས་ཙང་བུ་ཆུང་ལགས་དང་བསྟན་འཛིན་དཔལ་སྐྱིད་ལགས་ད་རིང་ལས་རིམ་ཡང་བསྐྱར་ཕེབས་ནས་འདིའི་སྐོར་ལ་བཀའ་འདྲི་ཞུ་ཡས། བྱས་ཙང་ང་གོང་དུ་ཞུས་ནང་བཞིན་ནས་ད་ཉི་མ་གཉིས་གསུམ་གོང་ལ་ཡང་ད་ཨོ་བྷ་མ་ཐོབ་དང་རོམ་ནི་ཐོབ་དེ་ཐག་གཅོད་ཧ་ཅང་ཉེ་པོ་ཡོང་གི་རེད་ཅེས་མང་པོ་ཅིག་འདུག་ཅེས་གསལ་བསྒྲགས་བྱས་ཡོད་རེད། ད་ཁ་སང་མཚན་ནག་གོང་ལ་ཡང་མཐའ་མའི་ཐག་གཅོད་གསལ་བསྒྲགས་གནང་དུས་ཙང་ནས་ད་གོང་དུ་ཞུས་པ་ནང་བཞིན་བྱས་ནས་ཨོ་བྷ་མ་ལ་ཡང་ཐོབ་བྱའི་འོས་གྲངས་303་ཐོབ་ནས་ད་སྲིད་འཛིན་ལ་ཡང་ཕལ་ཆེར་ད་གསར་འགྱུར་བརྒྱུད་ལམ་ཁག་གིས་ཨ་ནི་སྲིད་འཛིན་ཨོ་བྷ་མ་རྒྱལ་ཁ་ཐོབ་པ་འདུག་ཅེས་གསལ་བསྒྲགས་བྱས་ཡོད་རེད། རྣམ་པ་གཉིས་ཀྱིས་ད་འོས་བསྡུ་གི་གྲུབ་འབྲས་འདི་ཉི་མ་ཁ་ཤས་གོང་གི་དགོངས་པ་བཞེས་སྟངས་དང་མ་འདྲ་བ་བྱུང་སོང་དགོངས་ཀྱི་འདུག་ཡང་གནས་སྟངས་ད་ག་རང་ད་རིང་གྲུབ་འབྲས་ཐོན་སོང་དགོངས་ཀྱི་འདུག་དང་པོ་བུ་ཆུང་ལགས་གསུངས་ན། ངས་ཚོད་དཔག་བྱས་ཡ་ལ་སྲིད་འཛིན་ཨོ་བྷ་མ་ཐོབ་ཀྱི་ཡོད་པ་དེ་ཚོད་དཔག་བྱས་པ་ཡིན་པས་ན་སྐུ་ཞབས་རོམ་ནི་ལ་ཅིག་གྲངས་འབོར་དེ་ལས་ཏོག་ཙམ་མང་བ་རག་མེད་ཡོད་བསམ་པའི་ཅིག་ཚོར་བ་དེ་བྱུང་སྟེ་ཏོག་ཙམ་ཐ་དད་ཆགས་སོང་། རེད། འདི་སྒང་ལ་ཨ་རིའི་ནང་ལོགས་ལ་ཁོ་རང་ཚོའི་ད་ལྟ་རྒྱལ་སྤྱིའི་ནང་ལོགས་ལ་འདི་འདུག་ཁོ་རང་ཚོ་ལུགས་སྲོལ་གཅིག་འདི་འོས་ཤོག་མ་བླུགས་གོང་ལ་མི་མང་མང་པོ་ཅིག་ལ་སྐད་ཆ་དྲིས་བྱས་འོས་ཤོག་སུ་ལ་བླུགས་ཀྱི་ཡིན་པས་སུ་ལ་བླུགས་ཀྱི་མིན་པས་ལབ་སྐད་ཆ་དྲིས་ཀྱི་ལུགས་སྲོལ་ཞིག་འདུག་འདི་ནང་ལོགས་གཟའ་ཟླ་བ་ལ་ཨ་རིའི་རྒྱལ་སྤྱིའི་འོས་ཤོག་ཨིན་དེ་ཡར་ད་དྲི་བ་དྲིས་ལན་བྱེད་མཁན་ཚོགས་པ་ཆེན་པོ་12་ཀྱི་གྲུབ་འབྲས་ཅིག་མར་བཏོན་སོང་། འདི་ནང་ལོགས་ལ་ཚོགས་པ་12་ནང་ལོགས་ནས་ཚོགས་པ་11་གིས་ག་རེ་ཟེར་ལབ་ན་ཨོ་བྷ་མ་ཐོབ་ཡས་རེད་ཤག་འདི་སྐད་ཆ་དྲིས་ས་དེ་མི་ཉུང་ཉུང་ཅིག་ལ་སྐད་ཆ་དྲིས་པ་ནི་མ་རེད། མི་སྟོང་ཕྲག་མང་པོ། མི་རིགས་དཀར་པོ་མི་རིགས་ནག་པོ་གྲངས་ཉུང་མི་རིགས་འདྲ་མིན་ད་ཕོ་མོ་ཚང་མ་དབྱེ་མེད་ཐོག་ནས་མི་མང་པོ་ཅིག་ལ་སྐད་ཆ་དྲིས་དུས་ཨ་ནི་ཁོང་ཚོས་ད་རྒྱལ་སྤྱིའི་ནང་ལོགས་ཀྱི་སྐད་ཆ་དྲིས་མཁན་མང་པོ་བརྒྱ་ཆ་12་ནས་11་གིས་ཨོ་བྷ་མ་ཐོབ་ཀྱི་རེད་ལབ་དུས་ད་ངས་ཕལ་ཆེར་ཨོ་བྷ་མ་ཐོབ་ཀྱི་རེད་ཤག་བསམ་ཡས་བྱུང་སོང་། ཡིན་ནའི་བུ་ཆུང་ལགས་ད་ཉི་མ་ཁ་ཤས་གོང་ལ་ཡ་ཨ་མི་རི་ཀའི་སྲིད་འཛིན་འོས་བསྡུའི་ཐོག་ལ་ཡ་དཔྱད་ཞིབ་གནང་མཁན་རེད། བསམ་ཚུལ་བསྡུ་མཁན་རེད། མང་པོ་ཅིག་གིས་ད་ཨ་མི་རི་ཀའི་ནང་ལ་འོས་བསྡུ་གི་གྲུབ་འབྲས་དེ་ཕྱོགས་བསྡོམས་བྱེད་དུས་སྐབས་ལ་ཕྱོགས་བསྡོམས་ཁག་གཉིས། གཅིག་དེ་སྤྱི་ཡོངས་ཀྱི་འོས་ཤོག་གྲངས་འབོར་བརྩི་ཡ་གཅིག་དང་། འོས་ཤོག་འགྲོ་སྟངས་གཅིག་དེ་ད་མངའ་སྡེ་50་དང་ཝ་ཤིང་ཏོན་གཙོས་པའི་ཨ་ནི་མངའ་སྡེ་སོ་སོའི་ནང་ལ་ཡ་གཅིག་འོས་མི་སུ་ལ་ཡ་རྒྱལ་ཁ་ཐོབ་ཡིན་ན་དེའི་གི་ཐོབ་བྱའི་གི་འོས་གྲངས་གཅིག་ཡ་རྩེ་བཏོག་བརྒྱབ་ནས་འགྲོ་སྟངས་གཅིག་ཁག་གཉིས་ཡོད་རེད་བ། དེ་ཚོ་ནི་གཅིག་ཕྱོགས་བསྡོམས་ཀྱི་འོས་ཤོག་དེ་ཕལ་ཆེར་རོམ་ནི་ལ་ཡ་ཐོབ་ཀྱི་རེད་ཟེར་ཏེ་ཧ་ལམ་མང་ཆེ་གིས་ཚོད་དཔག་བྱས་པ་རེད། ད་ད་ལྟ་གྲུབ་འབྲས་ཐོན་ཡོང་ཙང་ནས་ཕྱོགས་བསྡོམས་དེ་ཕལ་ཆེར་ཨོ་བྷ་མ་ལ་བརྒྱ་ཆ་50་གིས་ཐོབ་ཡོད་དུས་ཙང་ནས་བར་ཁྱད་ཅིག་ཐེམ་བུ་ཕྱིན་བསྡད་པའི་གནས་སྟངས་ཆགས་བསྡད་རེད་བ། དེ་ཁྱད་པར་དེ་ག་རེ་ཐོག་ནས་བྱུང་བ་རེད་དགོངས་ཀྱི་འདུག་ཨ་མི་རི་ཀའི་ཆབ་སྲིད་ལམ་ལུགས་དེ་གསར་གཏོད་གནང་མཁན་ཁོ་རང་ཚོས་ཀྱི་ཨ་མི་རི་ཀའི་མི་མང་གི་དམངས་གཙོའི་གི་ལམ་ལུགས་དེ་བེད་སྤྱོད་གནང་ཐུབ་ཡ་དང་དམངས་གཙོའི་ལམ་ལུགས་དེ་ཅིག་འགན་དབང་ཡོད་པའི་ཆ་ནས་གནང་ཐུབ་ཡ་དོན་དག་ལ་ཁོ་རང་ཚོས་ཀྱི་སྲིད་འཛིན་འོས་བསྡུ་བྱེད་སྟངས་ཀྱི་ལམ་ལུགས་དེ་ལ་དགོངས་པ་བཞེས་པའི་སྐབས་ལ་ཕྱོགས་གཅིག་ནས་མི་མང་ཐད་ཀར་འོས་ཤོག་དེ་གྲངས་འབོར་རྩིས་གནང་བྱས་དེ་སུ་ཐོབ་ནས་དེ་ལ་བརྩིས་པ་ཡིན་ན་སྐྱོན་ཆ་ཡོད་པ་གཅིག་གཟིགས། ཕྱོགས་གཞན་གཅིག་ལ་ཡང་མི་མང་སྐུ་ཚབ་གྲོས་ཚོགས་འཐུས་མི་ཁོ་ནའི་གི་འོས་འདེམས་བྱས་པ་གཅིག་ལམ་བརྒྱུད་ནས་ཕྱིན་པ་ཡིན་ན་ཡང་སྐྱོན་ཆ་ཡོད་པ་གཅིག་གཟིགས་གནང་བྱས་དེ་གཉིས་ཀྱི་བར་ལ་ད་མི་མང་ཐད་ཀའི་འོས་བསྡུ་དེ་དགོངས་པ་བཞེས་པ་མཉམ་དུ་དེའི་ས་བོན་བཟོ་རོགས་བྱས་བྱས་དེ་ནས་ད་ལྟ་ཕྱོགས་བསྡོམས་འོས་ཤོག་ཟེར་ཡ་མངའ་སྡེ་སོ་སོ་སོ་ལ་བགོ་བཤའ་བསྐྱོན་གནང་པའི་དེ་ཚོ་བརྒྱུད་ནས་ད་འོས་འདེམས་བྱེད་ཡ་འདི་ལམ་ལུགས་གཅིག་བཟོས་གནང་། ད་འདིའི་རྐྱེན་པས་དེང་སང་ད་ང་ཚོ་ ཕྱི་མིག་བལྟས་བྱས་པ་ཡིན་ན་ད་དུང་ཨ་མི་རི་ཀའི་ནང་ལ་ཕལ་ཆེར་རྩོད་པ་དེ་ཐག་མ་ཆོད་པའི་རྩོད་པ་ཞིག་ཆགས་ཐལ། ད་ལྟའི་ལམ་ལུགས་དེ་ཡག་ག་རང་ཡིན་པ་ཡིན་ན་ཡང་མིན་ན་ཐད་ཀར་མི་མང་འོས་ཤོག་རང་རྩིས་འགྲོ་དགོས་ཀྱི་ཡོད་ན། ལྷག་པར་དུ་2000་ཐམ་པའི་གི་ད་ང་ཚོའི་སྲིད་འཛིན་འོས་བསྡུ་རྙོག་དྲ་ཆེན་པོ་ཡོད་པའི་དེའི་སྐབས་བྱུང་བ་ཡིན་ན། མི་མང་འོས་ཤོག་དེ་དམངས་གཙོ་ཚོགས་པའི་འོས་མི་དེ་ལ་རང་གནང་བ་རེད་བ། ཨལ་གོར། ཡིན་པ་ཡིན་ན་ད་ལྟ་ཅིག་ཕྱོགས་བསྡོམས་འོས་ཤོག་ཟེར་ཡ་གྲངས་ཀ་བརྒྱབ་དུས། སྲིད་འཛིན་བུ་ཤ་ལ་རང་གནང་བྱས་ཁོ་རང་སྲིད་འཛིན་ཆགས་གནང་བ་རེད། ད་འདིའི་ད་ལྟའི་ཅིག་ལམ་ལུགས་འདི་ངའི་བསམ་པ་ལ་ཅིག་ལེགས་སྡུག་གཉིས་ཀ་ཡོད་པའི་ནང་ནས་ད་ལྟའི་ལམ་ལུགས་འདི་དཔེ་གི་བརྟན་པ་བཟོ་འདྲ་ཅིག་མཐོང་གི་འདུག་རེད། དེ་གི་ལམ་ལུགས་འདི་གི་གཅིག་ག་རེ་ཕན་ཐོགས་ཀྱི་རེད་ཞུ་ན། གལ་སྲིད་ལམ་ལུགས་འདི་མེད་པ་ར་བྱས་ན་ཨ་རིའི་ནང་ལོགས་ལ་མངའ་སྡེ་ཆེན་པོ་དེ་ཚོ་གིས་ཨ་རིའི་སྲིད་འཛིན་སུ་ཡིན་མིན་ཁོ་རང་ཚོས་བདམས་བཞག་གི་རེད། མི་མང་མི་འབོར་མང་དྲགས་བྱས། ཨ་ནི་མངའ་སྡེ་ཆུང་ཆུང་དེ་ཚོ་ག་དུས་ཡིན་ནའི་སྲིད་འཛིན་སུ་བདམས་མ་བདམས་ལ་ཅིག་ཤུགས་སྣོན་ཅིག་མེད་རྒྱུ་ནང་བཞིན་ཆགས་ཡ་ཉེན་ཁ་ཡོད་རེད། བྱས་ཙང་ལམ་ཁ་འདི་གི་ཅིག་ཆ་སྙོམས་རེ་བཟོ་ཡའི་ཐབས་ཤེས་ བྱས་ཙང་ག་ད་འདི་ལམ་ལུགས་འདི་གི་མངའ་སྡེ་ཆུང་ཆུང་ཅིག་ཡིན་ནའི་ག་ད་སྲིད་འཛིན་འོས་བསྡུ་སྒང་ལ་ཡ་ཁོང་ཚོའི་ནུས་པ་འདི་འདྲ་འདྲ་སྟོན་ཡ་ཡོད་པའི་གི་ད་གནས་སྟངས་ཅིག་ ལགས་རེད། དཔེར་ན་ད་རིང་འདིར་ཆ་བཞག་པ་ཡིན་ན་ད་ངས་འགག་རྩའི་མངའ་སྡེ་ཟེར་གི་དེ་ག་ཚོད་མངའ་སྡེ་དགུའི་གི་སྲིད་འཛིན་སུ་ལ་ཐོབ་མ་ཐོབ་མཐའ་མའི་དེ་ལ་ད་དེ་འདི་ཐག་བཅད་ཀྱི་རེད་ཟེར་ཡ། དེའི་ནང་ནས་མངའ་སྡེ་དཔེར་ན་ནིའུ་ཧེམ་ཤར་ཟེར་ཡ་ཅིག་མེད་ན་ཕྱོགས་བསྡོམས་འོས་ཤོག་བཞི་ཡིན་པ་ཡོད། ཕལ་ཆེར་འདི་ བཞི་རེད། འདི་འོས་ཤོག་གྲངས་ཀ་བརྒྱབ་པའི་སྐབས་དེ་བ་གང་འཚམ་ཅིག་ནས་ད་འདི་བཞི་འདི་གི་གནད་འགག་ཆགས་ཡ་གི་འདི་ཉེན་ཁ་འདུག་ཟེར་ཅིག་མང་པོ་ཞེ་པོ་ཅིག་བཤད་སོང་། ད་འདི་མངའ་སྡེ་ཆུང་ཆུང་ཅིག་གི་གནད་འགག་ཡོད་པ་དེ་བཤད་ཐུབ། པད་སྐྱིད་ལགས། ད་ད་རྣམ་པ་གཉིས་གོང་གསུངས་ནང་བཞིན་རེད། ད་ད་ལོའི་སྲིད་འཛིན་འོས་བསྡུ་འདི་གི་ད་དྲིལ་བསྒྲགས་ལས་འགུལ་ནང་ད་དེ་འོས་བསྡུ་མ་རན་གོང་གི་ཉི་མ་ཁ་ཤས་གོང་ལ་ཡ་སྲིད་འཛིན་འོས་གཞི་མང་པོ་ཅིག་གིས་2000་ལོའི་གི་འོས་བསྡུའི་གྲུབ་འབྲས་དང་གཅིག་དང་གཅིག་པ་ཡོང་གི་རེད་བསམ་པའི་སེམས་འཚབ་གཅིག་བྱུང་ཡོད་རེད། ཡང་རིགས་གཅིག་གིས་ཐོབ་བྱའི་འོས་གྲངས་དེ་མངའ་སྡེ་སོ་སོ་ཐོབ་བྱའི་འོས་གྲངས་དེ་262་གཅིག་པ་ཆགས་ནས་ཡང་འདིའི་དཀའ་ངལ་ཅིག་ཆགས་ཀྱི་རེད་ཟེར་བསམ་ཚུལ་ཅིག་བྱུང་བ་རེད། ད་ད་རེས་གྲུབ་འབྲས་ཐོན་དུས་སྐབས་ལ་དཀའ་ངལ་དེ་གས་ཁྱོན་ནས་མ་བྱུང་གི་རེད་བ། དེ་མ་བྱུང་བས་དེ། སྲིད་འཛིན་ཨོ་བྷ་མ་དང་ཁོ་རང་ཚོའི་འོས་བསྡུ་དྲིལ་བསྒྲགས་ཀྱི་ལས་འགུལ་སྤེལ་ཕྱོགས་ཀྱི་ཁྱད་པར་ཆགས་པ་རེད་པས། ཡང་མིན་ན་ད་ཅིག་ཐག་གཅོད་མ་ཟིན་པའི་མི་མང་དེ་ཚོས་ཀྱིས་སྲིད་འཛིན་ཨོ་བྷ་མ་ལ་རྒྱབ་སྐྱོར་བྱས་ཏེ་དམིགས་བསལ་རྒྱུ་མཚན་ཅིག་ག་རེ་གཟིགས་ཡོད་ན། ངས་སྐུ་ཞབས་རོམ་ནི་དང་སྲིད་འཛིན་ཨོ་བྷ་མ་གི་ད་ལྟ་ལས་འགུལ་སྤེལ་སྟངས་གཉིས་བར་ལ་ཁྱད་པར་ཅིག་ཏན་ཏན་མཐོང་གི་འདུག་དཔེར་ན་ཆ་བཞག་ན་ཁོ་རང་གཉིས་ཀྱི་ད་ལྟ་འོས་བསྡུའི་བརྒྱུད་རིམ་ལ་ཅིག་ཡག་པོ་ཅིག་གཟིགས་ན། སྐུ་ཞབས་རོམ་ནི་ལ་བྱས་ན། སྤྱིར་བཏང་ནས་ད་ཨ་རིའི་མི་མང་ལ་སྐད་ཆ་བཤད་ཡོད་ན་མེད་ན་དེ་ཁོ་རང་གི་མི་མང་ཆ་ཚང་ལ་མཉམ་དུ་བྱས་བྱས་སྐད་ཆ་ཕོན་ཆེན་པོ་སྐད་ཆ་རྒྱ་ཆེན་པོ་ཐོག་ནས་ག་རེ་བཤད་ཀྱི་འདུག་ཞུས་ན། ངས་ཨ་རིའི་དཔལ་འབྱོར་ཡར་རྒྱས་བཏང་ཐུབ་ཀྱི་ཡོད། ངས་ཨ་རིའི་ནང་ལོགས་ལ་མི་མང་ལ་ལས་ཀ་བཟོ་ཐུབ་ཀྱི་ཡོད་བྱས་བྱས་ཁོ་རང་གིས་གསུང་ཡས་ཡོད་ན་མེད་ན་འདི་རེད་ཤག་སྲིད་འཛིན་ཨོ་བྷ་མ་ར་བྱས་ན་ཁོ་རང་གིས་མི་སྤྱི་བཏང་ལ་བཀའ་མོལ་འདི་གི་སྒང་ལ་ད་ལྟ་མི་འོས་ཤོག་བླུག་མཁན་ནང་ལོགས་ཀྱི་ད་ལྟ་ཆ་ཤས་བུད་མེད་ལ་དམིགས་སུ་བཀར་ནས་བཀའ་མོལ་གནང་ཡས་དང་། ཡང་ན་འདི་སྒང་ལ་ད་ལྟ་གྲངས་ཉུང་མི་རིགས་ལ་དམིགས་སུ་བཀར་ནས་བཀའ་མོལ་གནང་ཡས། ད་ལྟ་དམག་རྒྱག་བྱས་ཚུར་ལོག་ཡོང་མཁན་དམག་མི་རྙིང་པ་དེ་ཚོ་ལ་དམིགས་སུ་བཀར་ནས་བཀའ་མོལ་གནང་ཡས། ཁོ་རང་གི་བཀའ་མོལ་གནང་སྟངས་གཉིས་དེ་དེ་གཉིས་བར་ཁྱད་པར་ཅིག་ཕྱིན་ཤག་དེའི་སྒང་ལ་འོས་བསྡུ་མ་ཟིན་གོང་གི་ད་གཟའ་འཁོར་གཉིས་གསུམ་གོང་ལ་གནས་སྟངས་མང་པོ་ཅིག་ད་གནས་ཚུལ་མང་པོ་ཞིག་བྱུང་ཡོད་རེད། གནས་ཚུལ་དེ་ཚོ་གིས་ཨོ་བྷ་མ་ལ་ཁེ་ཕན་རག་ཡོད་འདྲ་བོ་ཅིག་ཡོད་རེད། དཔེར་ན་ཆ་བཞག་ན་གནས་ཚུལ་དང་པོ་དེ་ག་རེ་ཞུས་ན། སྤྱི་ཟླ་དགུ་པ་བར་དུ་ཨོ་བྷ་མས་ད་ལྟ་ཨ་རིའི་ནང་ལོགས་ཀྱི་གྲངས་ཉུང་མི་རིགས་ཀྱི་གྲངས་ཉུང་མི་རིགས་མ་རེད། ལས་ཀ་མེད་རྒྱུ་གི་མི་སྣའི་བརྒྱ་ཆ་བརྗོད་རོགས། སྔོན་མ་དང་པོ་ཨོ་བྷ་མ་ཁོ་རང་སྲིད་འཛིན་ཆགས་དུས་ཁོ་རང་གིས་འདི་གསུངས་ཡོད་རེད། ལོ་བཞི་ནང་ལོགས་ལ་ད་ལྟ་ལས་ཀ་མེད་པའི་བརྒྱ་ཆ་དེ་མར་8%་བར་དུ་མར་བཅག་ཐུབ་པ་བྱེད་ཀྱི་ཡིན་གསུངས་ཡོད་རེད། འདི་ག་ས་བཅག་ཐུབ་ཡོད་མ་རེད་དེ། ཡིན་ནའི་སྤྱི་ཟླ་དགུ་པ་ནང་ལོགས་ལ་ཁོ་རང་གིས་ཨ་རིའི་ནང་ལོགས་ལས་ཀ་གསར་པ་1000000་དང་ལྷག་བཟོས་ཐུབ་ཡོད་རེད། སྤྱི་ཟླ་10་པ་ནང་ལོགས་ལ་1750000་ལྷག་ལས་ཀ་གསར་པ་བཟོས་ཐུབ་ཤག་དེ་གའི་ཆ་ཚང་གིས་ཨ་རིའི་ནང་ལོགས་ལས་ཀ་མེད་པའི་མི་སྣའི་བརྒྱ་ཆ་དེ་བརྒྱད་ལས་ཉུང་བ་ཆགས་ཡོད་རེད། གཅིག་འདི་གིས་ཕན་ཐོགས་ཡོད་རེད། གཉིས་པ་དེ་ལ་ཨ་རིའི་ནང་ལོགས་ལ་ཉེ་ཆར་བདུན་ཕྲག་གཅིག་གོང་ལ་རླུང་འཚུབ་ཆེན་པོ་ད་ལྟ་སན་ཌི་ལབ་ཅིག་བརྒྱབ་སོང་བ། དེ་བརྒྱབ་བྱས་ནིའུ་ཡོག་དང་ནིའུ་ཇར་སི་ལ་སྐྱོན་ཤུགས་ཆེན་པོ་ཞེ་པོ་ཐེབས་ཡོད་རེད། ས་ཆ་ད་ལྟ་མིའི་རྒྱུ་དང་དེ་གའི་ལ་སྐྱོན་མང་པོ་ཐེབས་ཡོད་རེད། མི་སྣ་མང་པོ་ཅིག་ད་སྲོག་དང་ག་རེ་མི་མང་པོ་ཞིག་གྲོངས་པ་ཡང་བྱུང་ཡོད་རེད། དེ་གའི་བྱུང་དུས་སྲིད་འཛིན་ཨོ་བྷ་མ་གིས་དངོས་གནས་སྲིད་འཛིན་གྱི་འགན་ཡག་པོ་ཅིག་འཁྱེར་བྱས་ཁོ་རང་གིས་ད་ལྟ་འོས་བསྡུ་གི་ལས་འགུལ་མང་པོ་ཅིག་བརྩམས་བཞག་ནི་ཨ་ནི་དེ་གའི་མི་མང་གི་བདེ་སྡུག་ལ་ཡག་པོ་དཔེ་ལྟ་སོང་བྱས་བྱས་ད་ལྟ་ནིའུ་ཇར་སི་གི་མངའ་སྡེའི་འགན་འཛིན་ད་ལྟ་སྲིད་སྐྱོང་། མངའ་སྡེའི་སྲིད་སྐྱོང་ཁོ་རང་གིས་ཁོ་རང་ལྟེ་བ་བྱས་ན་ཁྲིས་ཁྲིས་ཊི་ཟེར་ཁོ་རང་མིང་ལ། ཁོ་རང་མིཊ་རོམ་ནི་ལ་རྒྱབ་སྐྱོར་བྱེད་མཁན་ཡོད་ན་མེད་ན་ཅིག་རེད། ཡིན་ནའི་ཁོ་རང་གིས་ཨོ་བྷ་མ་ལ་བསྟོད་ར་ཞེ་པོ་བཏང་ཨེ་འདྲ་བྱས་བྱུང་ཡོད་རེད། བྱས་ཙང་སྲིད་འཛིན་ཨོ་བྷ་མ་ལ་ཡང་ད་ད་ལྟ་ཁོ་ཚོ་ནང་བཤད་ནས་འགྱུར་བ་འདིའི་ཐོག་ནས་ཁ་སང་ཨ་ནི་འདུག་བྱས་སྲིད་འཛིན་གྱི་རྒྱལ་ཁ་འདུག་ཐོབ་པའི་གསལ་བསྒྲགས་བྱས་པའི་རྗེས་ལ་ཡང་ཨ་ནི་ཁོ་རང་གི་འོས་བསྡུ་བསྟི་གནས་ཨ་ནི་ཆི་ཀ་གོ་ནང་ལ་ཡང་རྒྱལ་ཁའི་གཏམ་བཤད་འདུག་བྱས་གནང་ཡོད་རེད། གཏམ་བཤད་དེ་ནས་ཟུར་འདོན་བྱས་པའི་ཨ་ནི་དུམ་བུ་ཅིག་རྣམ་པ་ཚོ་ལ་ཅིག་གཟིགས་རོགས་གནང་། In this election, you, the American people, reminded us that while our road has been hard, ད་རིང་དགོང་མོ་སྲིད་འཛིན་གྱི་འོས་བསྡུ་འདིའི་ནང་། ཨ་མི་རི་ཀའི་མི་མང་ཚོས་མ་འོངས་པར་དཀའ་ཚེགས་ཅན་གྱི་ལས་དོན་མང་པོ་བྱེད་དགོས་ཡོད་པ་དེ་དྲན་གསོ་བྱས་ཡོད། ལས་དོན་དེ་དག་དཀའ་ངལ་ཅན་ཞིག་ཡིན་ན་ཡང་དེ་ལ་གདོང་ལེན་བྱ་རྒྱུར་ང་ཚོས་གདམ་ག་བྱས་པ་རེད། ད་བར་དཀའ་ངལ་དེ་དག་ནས་རྣམ་པར་རྒྱལ་རྒྱུར་ང་ཚོས་འབད་བརྩོན་བྱས་ཡོད་པ་དང་། ཨ་རིའི་ལོ་རྒྱུས་ནང་དུས་ཚོད་བཟང་ཤོས་དེ་ད་དུང་མངོན་དུ་འགྱུར་རྒྱུ་ཡིན་པ་དེ་ང་ཚོའི་བསམ་བློའི་ཡིད་ཆེས་ལ་ཡོད། ད་རིང་གི་འོས་བསྡུའི་ནང་ཆ་ཤས་ལེན་མཁན་ཚང་མར་ངོས་ནས་ཐུགས་རྗེ་ཆེ་ཞུ་འདོད་བྱུང་། ད་ལམ་གྱི་འོས་བསྡུའི་ནང་ང་ཚོས་འགྲན་བསྡུར་རྣོ་ངར་ཆེན་པོ་བྱས་ཡོད། དེ་ནི་ང་ཚོ་ཚང་མས་སོ་སོའི་རྒྱལ་ཁབ་ལ་བརྩེ་ཞེན་ཡོད་པར་བརྟེན་བྱས་པ་རེད། སྲིད་སྐྱོང་རོམ་ནི་དང་ཁོང་གི་བུ་ཇོརྗ་དང་ལེ་ནོ་བཅས་ནང་མི་ཚང་མས། ཨ་རིའི་སྤྱི་དམངས་ཀྱི་འདོད་དོན་ལ་ལས་ཀ་བྱ་རྒྱུར་གདམ་ག་བྱས་ཡོད་པ་དང་། ཁོང་ཚོའི་བྱས་རྗེས་ལ་ད་རིང་ང་ཚོས་གུས་བཀུར་དང་བསྔགས་བརྗོད་བྱེད་དགོས་པ་ཡིན། གཟའ་འཁོར་རྗེས་མར་ངོས་ནས་སྲིད་སྐྱོང་རོམ་ནི་དང་མཇལ་ཏེ། མ་འོངས་པར་ང་ཚོའི་རྒྱལ་ཁབ་མདུན་སྐྱོད་བྱ་རྒྱུར་མཉམ་ལས་གནང་རྒྱུ་གང་ཡོད་སྐོར་གོ་བསྡུར་བྱེད་རྒྱུ་ཡིན། Able, disabled, gay or straight, you can make it here in America if you're willing to try. བྱས་ཙང་གོང་དུ་ད་ལྟ་སྲིད་འཛིན་ཨོ་བྷ་མས་རྒྱལ་ཁའི་གཏམ་བཤད་གནང་བ་དེའི་ནང་ལ་ཡང་ད་བར་ལམ་གྱི་འོས་བསྡུ་དེ་འགྲན་བསྡུར་རྣོ་ངར་ཆེན་པོ་དང་། ཚང་མས་ཧུར་སྐྱེད་ཆེན་པོས་འདུག་ཅེས་གནང་ནས་གང་ལྟར་འགྲན་བསྡུར་དེ་ཞེ་པོ་ཅིག་གནང་བ་རེད་གསུངས་པ་རེད། བུ་ཆུང་ལགས་ད་ལྟ་གོང་དུ་བསྟན་འཛིན་དཔལ་སྐྱིད་ལགས་གསུངས་ནས་བྱས་ནས་ད་ལྟ་སན་ཌི་རླུང་འཚུབ་དེ་གི་གནས་སྟངས་དེའི་ཐོག་ལ་ཡང་ད་ཨོ་བྷ་མ་གི་སྐབས་དེ་དུས་ད་གཅིག་བྱས་ན། གོ་སྐབས་ཡག་པོ་ཞེ་པོ་ཅིག་རག་ནས་གོ་སྐབས་དེ་བེད་སྤྱོད་བཏང་ཡོད་ཀྱི་རེད། དེ་གི་དཔེར་ན་ཅིག་དཔེར་ན་ད་རིང་འོས་བསྡུ་གི་ནང་ལ་ཡ་ད་ཅིག་ཉེན་ཁ་འཕྲད་སའི་གི་འོས་བསྡུ་མ་ཅིག་འོས་ཤོག་འཕེན་ས་མང་ཆེ་ལ་ཡ་དེ་དཀའ་ངལ་འཕྲད་བསྡད་ཡོད་རེད་བ། བྱས་ཙང་དེ་འདྲའི་ཐོག་ནས་ད་རིང་ཨོ་བྷ་མ་ལ་ཡ་ཁེ་ཕན་ཆེན་པོ་ཅིག་རག་པ་ཅིག་བུ་ཆུང་ལགས་ངོས་འཛིན་གནང་གི་ཡོད་ན། ད་རླུང་འཚུབ་འདི་ཁོ་ན་མ་རེད། ཡིན་པས་ན་རླུང་འཚུབ་འདི་ཕལ་ཆེར་ཆ་ཤས་གཅིག་ཆགས་བསྡད་ཡོད་ས་རེད། དེ་དང་མཉམ་དུ་ད་ལྟའི་ད་རེས་སྲིད་འཛིན་འོས་བསྡུ་འདི་ལ་ཁོ་རང་ཚོ་གི་ཚང་མས་ཚོད་དཔག་བྱས་ཅིག་ག་རེ་མི་ག་ཚོད་མང་འོས་ཤོག་འཕེན་ཐུབ་པས་ན་དེ་རྩིས་ཀྱི་དམངས་གཙོ་ཚོགས་པ་ལ་ཁེ་ཕན་ཡོད་པ་ཅིག་གཟིགས་ན་ཅིག་དཔེར་ན་ང་ཚོ་དམངས་གཙོ་ཚོགས་པའི་གི་འོས་ཤོག་འབོད་སྐུལ་བྱེད་མཁན་ཁོང་ཚོ་མང་པོ་ཞེ་པོ་ཅིག་མི་མང་པོ་ཡོང་ཡ་ཐབས་ཤེས་གནང་སོང་བ། ད་དེ་མི་མང་པོ་ཡོད་པ་ནང་ནས་མི་རིགས་དཀར་པོ་མིན་པ་མང་བ་ཡོང་བ་ཡིན་ན་དམངས་གཙོ་ཚོགས་པར་ཁེ་ཕན་ཡོད་པ་འདི་བྱས་བྱས་དེའི་ཁེ་ཕན་ཅིག་བྱས་ཤག་དེ་ནས་རྒྱ་ཆེ་ཅིག་སོར་བྱས་པ་ཡིན་ན་སྲིད་འཛིན་ཨོ་བྷ་མའི་གི་བར་སྐབས་ཅིག་ལ་ད་ལྟ་འཕྲོད་བསྟེན་འགན་སྲུང་གི་ཅིག་ལས་གཞི་གསར་པ་དེ་འདི་མི་མང་སྐྱོ་པོ་མང་པོ་ཞེ་པོ་ཅིག་ལ་ཁ་ཡོད་ལག་ཡོད་ཀྱི་ཕན་ཐོགས་ཡོད་པ་ཅིག་གཟིགས་གནང་བྱས་དེའི་གས་ད་སྲིད་འཛིན་ལ་ཅིག་འོས་ཤོག་རག་ཡག་གི་ཁེ་ཕན་བྱུང་འདུག་དེ་ནས་དཔལ་སྐྱིད་ལགས་མཉམ་དུ་འདི་གསུངས་དང་། ཨོ་བྷ་མ་ལ་ཡང་ད་རིང་རྒྱལ་ཁ་ཐོབ་པ་དེ་གི་ད་དེ་གོང་ལ་ཨོ་བྷ་མ་ད་ཕམ་ཉེས་བཏང་དགོས་རེད་ཅེས་ཡང་ཕྱོགས་གཅིག་ཞེ་པོ་གཅིག་གི་དཔེར་ན་སྤྱི་མཐུན་ཚོགས་པ་ཙམ་མ་ཡིན་པ་སྤྱི་མཐུན་ཚོགས་པ་མ་ཡིན་པའི་ངོས་ནས་ཡིན་ནའི་དྲིལ་བསྒྲགས་ལས་འགུལ་སྤེལ་ལ་སོགས་པ་ད་ཞེ་པོ་ཅིག་བྱས་ཡོད་རེད་པ། ཡིན་ནའི་མཐའ་མ་དེ་ལ་ད་ཨོ་བྷ་མ་ད་རིང་རྒྱལ་ཁ་ཐོབ་པ་རེད། ཨོ་བྷ་མ་རྒྱལ་ཁ་ཐོབ་པ་དེ་གི་ད་ཅིག་གི་སྲིད་དོན་ཚོགས་པ་གཉིས་ཀ་ལ་ཡང་ད་ར་ཅིག་ག་རེ་བཏང་པ་རེད། དེའི་གོང་ལ་ང་དེ་གནད་དོན་གཅིག་གོ་ནས་ཞུ་ཆོག་ཅིག་ད་ལྟ་ཨོ་བྷ་མ་ཐོབ་དགོས་རྒྱུ་མཚན་ཡང་གནད་འགག་གཅིག་ག་བ་ལ་ཐུག་བསྡད་ཡོད་ལབ་ན། ད་ལྟ་འགྲན་བསྡུར་ཤུགས་ཆེན་པོ་ཡོད་སའི་མངའ་སྡེ། དཔེར་ན་ཨོ་ཧ་ཡོ་འདྲ་བོ་བྱས་ན་འགྲན་བསྡུར་ཤུགས་ཆེན་པོ་ཞེ་པོ་ཡོད་སའི་མངའ་སྡེ་རེད། སྤྱིར་བཏང་ནས་ཁོ་རང་ཚོ་ག་དུས་ནས་སྤྱི་མཐུན་ཚོགས་པ་ལ་རང་བླུག་གི་ཡོད་རེད། ད་2004་ལོ་ལ་ཨོ་བྷ་མ་ལ་བླུག་པ་དེ་ཐེངས་མ་དང་པོ་ཆགས་བསྡད་ཡོད་རེད། ལོ་མང་པོ་ཞིག་ནང་ལོགས་ལ། ཨོ་བྷ་མ་ད་ལྟ་ཡིག་ཚང་ནང་སླེབས་བྱས་སྲིད་འཛིན་ཆགས་བྱས་ལོ་གཉིས་རྗེས་ལ་ཁོ་རང་གིས་ཨ་རིའི་ནང་ལོགས་ལ་མོ་ཊ་གི་བཟོ་གྲྭ་མང་པོ་ཅིག་སྒོ་རྒྱག་དགོས་འཁེལ་འགྲོ་བྱས་དང་བོང་གུ་ཐོན་འགྲོ་བྱས་ཀྱི་དཀའ་ངལ་ཞིག་འཕྲད་བསྡད་ཡོད་རེད། དེ་དུས་སྐུ་ཞབས་རམ་ནིས་ག་རེ་གསུངས་རེད་ཞུ་ན། ད་དེ་གའི་མོ་ཊ་བཟོ་གྲྭ་དེ་གའི་སྒོ་རྒྱག་བཅུག་ཁོང་ཚོ་བོང་གུ་ཐོན་བཅུག་གལ་ཆེན་མ་རེད། ཡིན་ནའི་འོན་ཏེ་དུས་ཨོ་བྷ་མ་གིས་འདི་བྱེད་ཀྱི་མེད། གཞུང་གིས་རང་འདི་ནང་ལ་འཛུལ་བྱས་གཞུང་གིས་འགྲོ་སོང་བཏང་བྱས་མོ་ཊ་བཟོ་གྲྭ་དེ་གའི་ཡར་བླངས་ཐུབ་པ་ཅིག་བྱེད་ཀྱི་ཡིན། དེ་ཕྱི་དེ་ད་ལྟ་སྐུ་ཞབས་ཨོ་བྷ་མ་གིས་དངུལ་གྱི་འགྲོ་སོང་བཏང་བྱས། ད་ལྟ་མོ་ཊ་བཟོ་གྲྭ་དེ་གའི་ཅིག་གནས་ཐུབ་པ་ཙམ་མ་ཡིན་པ། མི་མང་དེ་གའི་ལས་ཀ་མ་ཤོར་བ་ཙམ་མ་ཡིན་པ། དཔེ་དེང་སང་མོ་ཊ་བཟོ་གྲྭ་དེ་གའི་དངོས་གནས་དཔལ་འབྱོར་གནས་སྟངས་ཡག་པོ་ཆགས། ཚོང་ཡག་པོ་བྱུང་། ཨེ་འདྲའི་ཁྱད་པར་མང་པོ་ཕྱིན་ཡོད་རེད། དེ་ག་ལ་ཨོ་ཧ་ཡོ་ནང་ལོགས་དེ་གའི་མི་མང་པོ་ཅིག་གི་འཚོ་གནས་གནས་ས་དེ་མོ་ཊ་བཟོ་གྲྭ་དེ་གའི་ལ་ཕྱག་ལས་གནང་མཁན་ཡིན་འདྲ་རེད། དེ་གའི་ཁྱད་པར་ཆེན་པོ་ཕྱིན་ཡོད་རེད་བསམ་གྱི་འདུག་ད་ད་ལྟ་ཨོ་བྷ་མ་ཡར་རང་འཇགས་སྲིད་འཛིན་ལ་འགོ་ནས་འཁྱོལ་ཡས་དེ་ལ་ཁོ་རང་ཚོ་གི་ཁ་སང་CNN་སྒང་ལ་འདི་ད་ལྟ་སྤྱི་མཐུན་ཚོགས་པ་གི་ད་ག་ལེར་སྤྱི་མཐུན་ཚོགས་པ་ལ་རྒྱབ་སྐྱོར་གནང་མཁན་གྱི་མི་ད་མཁས་དབང་ཡིན་འདི་ཡོད་རེད་བ། དེ་གའི་ལ་དྲི་བ་དྲིས་ལན་བྱེད་དུས་ཁོང་ཚོས་ཀྱི་སྐད་ཆ་གལ་ཆེ་ཤོས་དེ་འདི་གསུང་གི། སྤྱི་མཐུན་ཚོགས་པའི་གི་ད་ལྟ་རྒྱབ་སྐྱོར་བྱེད་མཁན་མི་མང་གཅིག་དབྱེ་འབྱེད་ཅིག་ལྟ་ན། མང་ང་དེ་མི་མང་དཀར་པོ་རེད་འདུག་སྤྱི་མཐུན་ཚོགས་པའི་ནང་ལོགས་ལ་གལ་ཆེན་པོ་ད་སྤྱི་ཚོགས་ཀྱི་གནས་ཚུལ་གལ་ཆེན་པོ། Social issues། སྤྱི་ཚོགས་ཀྱི་གནད་དོན་རེད་བ། སྤྱི་ཚོགས་ཀྱི་གནད་དོན་གལ་ཆེན་པོ་བརྩི་ཡས་དེ་ཚོ་མང་ཆེ་གི་ གྲངས་ཉུང་མི་རིགས་ལ་ཁྱབ་ཐུབ་མི་འདུག་ག་ལེ་རེད། བུད་མེད་ལ་ཕན་ཐོགས་ཡས་ཀྱི་སྤྱི་ཚོགས་གནད་དོན་མང་པོ་ཅིག་ལ་ཡང་སྤྱི་མཐུན་ཚོགས་པས་རྒྱབ་ལ་རྒྱབ་བཤིག་རྒྱག་མཁན་འགྲོ་ལེན་མཁན་འགྲོ་བྱེད་ཀྱི་འདུག་བྱས་ཙང་ང་ཚོའི་སྤྱི་ཚོགས་ད་ལྟ་སྤྱི་མཐུན་ཚོགས་པ་དེ་གནས་དགོས་རེད་བརྗོད་ན། ཨ་ནི་ང་ཚོའི་གི་སྤྱི་ཚོགས་ཀྱི་གནད་དོན་དེ་རྒྱ་ཆེ་རུ་བཏང་། སྤྱི་མཐུན་ཚོགས་པར་རྒྱབ་སྐྱོར་བྱེད་མཁན་ཨ་རིའི་མི་མང་གི་ད་ལྟ་འཆར་གཞི་འདྲ་མི་འདྲ་བརྗོད་ར་འདི་གང་མང་མང་ཅིག་མི་རིགས་དཀར་པོ་ལས་མང་ང་ཕན་ཐོགས་ཀྱི་ཐབས་ཤེས་བྱེད་དགོས་འདུག་ཟེར་གི། ད་ལྟ་འདི་ངས་བསམ་པ་ཁྱོན་ཡོངས་ནས་དགོངས་པ་བཞེས་གནང་བའི་སྐུ་ཞབས་ཨོ་བྷ་མ་ད་རིང་ཐོབ་གནང་ཡ་འདི། ད་ཕྱི་བལྟས་བྱས་ཏེ་དཔྱད་ཞིབ་བྱས་པས་ན་སྐུ་ཞབས་ཨོ་བྷ་མ་ཡག་དྲགས་བྱས་ཕལ་ཆེར་ཐོབ་པ་ཅིག་ཕལ་ཆེར་ཨ་ཡིན། ཁོ་རང་གི་ཁ་གཏད་སྐུ་ཞབས་རོམ་ནི་སྐྱོ་དྲགས་བྱས། འདིའི་ཁོར་ཡུག་འདི་གི་རྐྱེན་པས། དཔེར་ན་འདི་རྟགས་མཚན་ཅིག་ག་རེ་ཞུས་པ། 2008་ལོ་གི་སྲིད་འཛིན་འོས་བསྡུ་སྐབས་ལ་སྐུ་ཞབས་ཨོ་བྷ་མ་ལ་ཕྱོགས་བསྡོམས་འོས་ཤོག་རག་ཡག་གི་གྲངས་འབོར་དང་ད་རིང་གི་ཕྱོགས་བསྡོམས་འོས་ཤོག་གྲངས་འབོར་བྱས་ན་ད་རིང་འདི་ཉུང་ང་ཡོད་རེད། ད་འདི་གི་ཨོ་བྷ་མ་གི་ད་ཅིག་རྒྱལ་ཁ་ཐོབ་པའི་གསུང་བཤད་ནང་ལ་ད་ག་རང་གསུངས་འདུག་ད་རིང་རྣོ་ངར་ལྡན་པའི་ཅིག་ལས་འགུལ་ཡིན་ཟེར། གང་ཡིན་ཁོ་རང་ཚོ་གི་ད་དུས་ཚོད་མཐའ་མ་དང་བར་དུ་ཕལ་ཆེར་ག་འདྲས་བྱས་ཡོང་བསམ་པའི་ཐུགས་འཚབ་དེ་ཡོད་པ་དེ་མཁྱེན་གྱི་ཡོད་རེད། གང་ཡིན་ཟེར་ན་ཨོ་བྷ་མ་གི་སྲིད་འཛིན་རྩིས་བཞེས་པའི་སྐབས་ལ་གནས་སྟངས་རྒྱལ་ཁབ་གནས་སྟངས་ཡག་པོ་མེད་པ་བྱས། གནས་སྟངས་ཡག་པོ་མེད་པ་དེ་བར་སྐབས་བྱས་ནས་འགྱུར་བ་ཕྱིན་ཡོད་རེད་དེ། ད་ལྟ་མི་མང་འདོད་བློ་ཁེངས་པའི་འགྱུར་བ་དེ་འགྲོ་མ་ཐུབ་དེ་ཚང་མས་མཁྱེན་གྱི་ཡོད་རེད། ད་ཡིན་ནའི་མི་མང་ལ་གདམ་ག་དེ་ད་སྡུག་ག་ནང་ནས་ཡག་ག་དེ་བདམས་པའི་བཟོ་འདྲ་ཅིག་ཆགས་པ་རེད། དེ་ནས་འདི་བར་དུ་དེ་ལ་ཡ་ཁ་སང་སྲིད་འཛིན་འོས་བསྡུའི་གྲུབ་འབྲས་ཐོན་ཟིན་པའི་རྗེས་ལ་ཡ་མིད་རོམ་ནི་གིས་ཨ་ནི་ཕམ་ཉེས་ངོས་བཞེས་གནང་བའི་གཏམ་བཤད་གནང་ཡོད་རེད། གཏམ་བཤད་དེ་ནས་ཟུར་འདོན་བྱས་པའི་དུམ་བུ་ཅིག་ཨ་ལས་རྣམ་པ་གཉིས་ཅིག་གཟིགས་རོགས་གནང་། I have just called President Obama to congratulate him on his victory. ངོས་ནས་སྲིད་འཛིན་ཨོ་བྷ་མར་ཞལ་པར་ཕུལ་ནས་ཁོང་ལ་རྒྱལ་ཁ་ཐོབ་པར་འཚམས་འདྲི་ཞུས་པ་ཡིན། དེ་བཞིན་ཁོང་དང་ཁོང་ལ་རྒྱབ་སྐྱོར་ཞུ་མཁན། དྲིལ་བསྒྲགས་ལས་འགུལ་ནང་ཞུགས་མཁན་ཚང་མར་འཚམས་འདྲི་ཞུས་པ་ཡིན། ལྷག་པར་སྲིད་འཛིན་ཨོ་བྷ་མ་དང་ཁོང་གི་སྐུ་ཟླ་བུ་མོ་གཉིས་བཅས་ལ་དམིགས་བསལ་འཚམས་འདྲི་ཞུས་པ་ཡིན། ད་ལྟའི་དུས་ཚོད་འདི་ཨ་མི་རི་ཀར་གདོང་ལེན་ཆེན་པོ་བྱེད་དགོས་པའི་དུས་ཚོད་ཅིག་ཡིན་པ་དང་། སྲིད་འཛིན་ཨོ་བྷ་མས་ང་ཚོའི་རྒྱལ་ཁབ་ཀྱི་དབུ་ཁྲིད་གནང་རྒྱུར་ལམ་ལྷོང་ལྡན་པ་ཡོང་རྒྱུར་ངོས་ནས་དཀོན་མཆོག་ལ་སྨོན་ལམ་གསོལ་འདེབས་བྱེད་ཀྱི་ཡོད། པོལ་རོ་ཡན་གྱིས་འོས་བསྡུའི་དྲིལ་བསྒྲགས་ལས་འགུལ་དང་ང་ཚོའི་རྒྱལ་ཁབ་ཆེད་ཕྱག་ལས་ནུས་པ་ལྡན་པ་གནང་ཡོད་པ་དེ་ངོས་ནས་ཐུགས་རྗེ་ཆེ་ཞུ་བ་དང་ཆབས་ཅིག་ངོས་ཀྱི་བཟའ་ཟླ་ཨན་མ་ཡིན་པའི་འོས་བསྡུའི་ནང་འགྲན་རོགས་སུ་ཁོང་གདམ་ག་བྱས་པ་དེ་ཡང་དག་པ་བྱུང་བར་ངོས་འཛིན་བྱེད་ཀྱི་ཡོད། ཁོང་གི་མཁྱེན་རྒྱ་དང་ཧུར་བརྩོན། ལྟ་གྲུབ་ཀྱི་ཆོད་སེམས་བཅས་ཀྱིས་ང་ཚོའི་རྒྱལ་ཁབ་ལ་མུ་མཐུད་ལེགས་སྐྱེས་འབུལ་རྒྱུ་ཡིན་པར་ངོས་ལ་ཡིད་ཆེས་ཡོད། ངོས་ནས་ཨ་རི་བ་ཚོར་ཡིད་ཆེས་ཆེན་པོ་བྱེད་ཀྱི་ཡོད་པ་དང་། ཡིད་ཆེས་དེ་ལ་བརྟེན་ནས་ཨ་རིའི་སྲིད་འཛིན་འོས་བསྡུར་འགྲན་རྩོད་བྱས་པ་ཡིན། ངོས་ནས་རྒྱུན་དུ་ཨ་རིའི་དོན་དུ་བསམ་བློ་གཏོང་གི་ཡོད་པར་བརྟེན། འོས་བསྡུར་ལངས་པ་ཡིན། ད་ཆ་འོས་བསྡུ་གྲུབ་པ་རེད། འོན་ཀྱང་། ང་ཚོའི་རྩ་འཛིན་གྱི་ལྟ་གྲུབ་རྣམས་མུ་མཐུད་རྒྱུན་གནས་བྱེད་ཀྱི་རེད། རྒྱལ་ཁབ་འདི་རྩ་འཛིན་གཅིག་གི་འོག་བཙུགས་ཡོད་པ་དེ་ཡིས་ལམ་སྟོན་བྱས་ཏེ། ང་ཚོའི་དཔལ་འབྱོར་གོང་འཕེལ་དང་སྟོབས་འབྱོར་གྱི་མངའ་ཐང་རྒྱས་རྒྱུར་ངོས་ལ་ཡིད་ཆེས་ཡོད། To this campaign. བྱས་ཙང་གོང་དུ་ད་ལྟ་ཅིག་མིད་རོམ་ནི་ཕམ་ཉེས་གཏམ་བཤད་དེའི་ནང་ལ་ཡ་སྲིད་འཛིན་ཨོ་བྷ་མ་ལ་ཡ་འཚམས་འདྲི་ཞུས་པ་དང་ཆབས་ཅིག་གང་ལྟར་ཁོ་རང་གི་རྒྱབ་སྐྱོར་གནང་མཁན་ཚོ་ལ་མཉམ་དུ་འཚམས་འདྲི་གནང་ཤག་དེ་གོང་ལ་ཡ་ཨོ་བྷ་མ་གིས་ནས་མིད་རོམ་ནི་ལ་ཡ་ད་གང་ལྟར་བསྔགས་བརྗོད་དང་མ་འོངས་པར་ཕྱག་ལས་གནང་ཕྱོགས་སྐོར་ལ་ཡ་ཟུར་དུ་མཇལ་ནས་བཀའ་མོལ་གནང་ནས་གང་ལྟར་གོ་བསྡུར་གནང་གི་གསུངས་འདུག་བྱས་ཙང་ཨ་རི་གི་འོས་བསྡུའི་བརྒྱུད་རིམ་འདི་ནང་ལ་ཡ་བགྲོ་གླེང་དང་ཅིག་ག་རེ་ཟེར་དགོས་རེད། དྲིལ་བསྒྲགས་ལས་འགུལ་སྤེལ་བའི་སྐབས་ཞེ་པོ་ཅིག་གི་རྣོ་ངར་ཆེན་པོ་བྱས་པའི་ཁ་གཏད་རང་བྱས་ནས་རྩོད་པ་བརྒྱབ། གྲུབ་འབྲས་ཐོན་ཚར་བའི་རྗེས་ལ་ཨ་ནི་གཅིག་ཕན་གཅིག་གྲོགས་བྱས་མཉམ་དུ་ཡང་ལས་འགུལ་བྱེད་ཀྱི་ད་ཡང་ཅིག་གི་གོམས་གཤིས་ཤིག་འདུག་བ། འདི་ཨ་རིའི་འོས་བསྡུ་གི་ད་ཅིག་ཁྱད་ཆོས་མེད་དུ་མི་རུང་བ་ཅིག་ཡིན་པ་བུ་ཆུང་ལགས་འདི་འདྲས་དགོངས་ཀྱི་ཡོད་ན། དེ་ཨ་རི་ཙམ་མ་རེད། ནུབ་ཕྱོགས་ཀྱི་རྒྱལ་ཁབ་དམངས་གཙོ་ཡུལ་མང་པོ་ཅིག་ལ་འགྲོ་ལུགས་འདི་འདྲ་བཟོ་འདྲ་ཅིག་ཆགས་བསྡད་ཡོད་རེད། འདི་ཕྱོགས་གཅིག་ནས་འདི་འདྲས་ཅིག་མེད་པ་ཡིན་ན་རྒྱལ་ཁབ་ཡར་རྒྱས་དེ་འགྲོ་ཐུབ་ཡག་གི་འདི་འདྲས་ཅིག་ཡོད་མ་རེད། གང་ལྟར་དཔེར་ན་ང་ཚོ་བོད་པ་དང་དཔེ་བཞག་པ་ཡིན་ན། ཆབ་སྲིད་ལམ་ལུགས་འདི་འདྲའི་འོག་གི་ཅིག་འོས་བསྡུ་བྱས་ཅིག་འགྲན་བསྡུར་ཕེབས་མཁན་ཁོ་རང་ཚོ་མང་པོ་ཅིག་ལྟ་བའི་ལངས་ཕྱོགས་དེ་ཐ་དད་ཡིན་པ་ཆ་ནས་ཅིག་གནང་དགོས་རེད། སོ་སོ་སོ་ལྟ་བའི་འཁྱེར་ཕྱོགས་རྐྱེན་པས་ཨ་ནི་འཆར་གཞི་བཏིང་ཡག་དང་འདི་ལྟ་བ་འདི་ལ་སོ་སོ་རྩ་བཟུང་བྱེད་ཀྱི་རེད་བ། རྩ་བའི་རྩ་བཟུང་བྱས་པའི་སྐབས་ལ་རྩོད་པ་སྐྱོན་གནང་གི་རེད། ཡིན་ནའི་འདི་རྒྱལ་ཁ་ཕམ་ཉེས་ཅིག་གསལ་པོ་བྱུང་ཚར་བ་ཡིན་ན་ད་ཕྱོགས་ཐོབ་པ་འདི་ལ་ཅིག་སོ་སོའི་གི་གང་ནུས་ཀྱི་ལས་ཀ་བྱེད་ཆོག་ཡག་གི་གོ་སྐབས་ཅིག་དང་། ད་སྒྲོམ་གཞི་འདིའི་འོག་སྤྲད་ཐུབ་ཡག་འདི་ཡོད། ད་འདི་འདྲས་ཀྱི་ལམ་ལུགས་ཐོག་ནས་འགྲོ་སྟངས་གཅིག་ཆགས་བསྡད་པ་རེད་བསམ་གྱི་འདུག་ད་འདི། ལགས་རེད། འདི་སྒང་ལ་ཡང་ངས་100%་མུ་མཐུད་ཞུ་ཐུབ་པ་མི་འདུག་བསམ་གྱི་འདུག་ག་ཅི་ཞུ་ན། ད་ལྟ་ཨིན་དྲའི་བཀའ་མོལ་གནང་ཡས་འབྱོར་བ་གཅིག་ཐོབ་ཚར་ན་བཀྲ་ཤིས་བདེ་ལེགས་ཡོད། འཚམས་འདྲི་ཡོད། ལས་ཀ་ཡག་པོ་ཡོང་བའི་སྨོན་ལམ་ཡོད་ཞུ་ཡས་འདི་ལུགས་སྲོལ་ལ་ཆགས་བསྡད་རེད། འདི་མཚམས་མཚམས་ཚིག་རང་མ་གཞི་དངོས་གནས་ཀྱི་ལས་ཀ་མཉམ་དུ་བྱེད་ག་འགྲོ་དུས། དངོས་གནས་སྤྱི་མཐུན་ཚོགས་པ་དང་དམངས་གཙོ་ཚོགས་པ་བར་ཁྱད་པར་ཆེན་པོ་ཞེ་པོ་ཡོད་རེད། ཨོ་བྷ་མ་ལོ་དང་པོ་བཞི་ནང་ལོགས་ལ་ལས་ཀ་མང་པོ་ཅིག་སྒྲུབ་ཐུབ་ཡ་ལ་དཀའ་ངལ་ཞེ་པོ་འཕྲད་ཡོད་རེད། དཔེར་ན་ཡང་གལ་སྲིད་ཇོརྗ་བུཤ་ར་ཅིག་ཡིན་ནའི་ཁོ་རང་སྤྱི་མཐུན་ཚོགས་པ་གི་སྲིད་འཛིན་ཡིན་དུས། དེ་དུས་ཡང་དམངས་གཙོ་ཚོགས་པའི་གི་ད་ལྟ་གྲོས་ཚོགས་འོག་མ་དང་གྲོས་ཚོགས་གོང་མ་ལ་གནང་མཁན་ད་ལྟ་སྤྱི་འཐུས་རྣམ་པ་ཚོས་ཀྱི་ཡང་ཁོ་རང་ལ་མོས་མཐུན་མེད་པའི་དཀའ་ངལ་ཞེ་པོ་འཕྲད་ཡོད་རེད། བྱས་ཙང་ཅིག་ཚང་མ་གནད་དོན་གང་ཚ་ག་ལེ་རེད། ཁོ་རང་ཚོ་འོས་བསྡུ་ཚར་བྱས་འཚམས་འདྲི་ཞུ་ཡས་འདི་ད་ཚིག་ཙམ་མ་ཤེས། ཡང་མཚམས་མཚམས་ལས་ཀ་བྱེད་དུས་ཡང་དཀའ་ངལ་སྤྱི་ཚོགས་གཞན་པ་ལ་ཡོད་ནང་བཞིན་དཀའ་ངལ་ཨ་རི་ལ་ཡོད། ཡིན་ནའི་དཔེ་ཀྱི་ལ་དཔེར་ན་རྩ་བའི་མི་སྲིད་དོན་ཚོགས་པ་གཉིས་ལྟ་གྲུབ་དང་ཆབ་སྲིད་ཀྱི་ལངས་ཕྱོགས་ལོགས་ཀ་ཡིན་དུས་ཙང་ནས་ཅིག་གྲོས་ཚོགས་དང་དཔེར་ན་སྲིད་འཛིན་གཉིས་བར་ལ་འགལ་ཟླ་ཡོང་བ་དེ་འདྲའི་གནས་ཚུལ་ཡོང་བསྡད་ཀྱི་ཡོད་རེད་བ། ལགས་རེད། ཡིན་ན་ཡང་དཔེར་ན་ད་ལྟ་སྲིད་འཛིན་ཨོ་བྷ་མའི་གི་ལས་རྒྱུན་ཆ་མཚོན་པ་ཡིན་ན། ཁོ་རང་གི་སྲིད་འཛིན་འོས་འདེམས་ཟིན་པའི་རྗེས་ལ་ཡང་ཁོ་རང་གི་དམངས་གཙོ་ཚོགས་པའི་འོས་བསྡུའི་སྐབས་ལ་ཡང་ཁ་གཏད་གཙོ་བོ་ལྕམ་ཧི་ལ་རི་ཀླིན་ཊོན་དང་པོ་ད་ག་རང་ཙང་ངའི་སྲིད་གཞུང་ནང་ལས་ཀ་བྱེད་ཡོང་རོགས་གྱིས། ལགས་རེད་ལགས་རེད། ད་ག་ནང་བཞིན་སྤྱི་མཐུན་ཚོགས་པའི་གི་གནད་ཡོད་མི་སྣ་དེ་འདྲའི་ཁོ་རང་བློན་ཆེན་ལྷན་ཚོགས་ནང་བཅུག་ཡས་དང་དེ་འདྲའི་ད་ཅིག་ལུགས་སྲོལ་ཡོང་བསྡད་ཀྱི་འདུག་བ། ལགས་རེད། ད་དེའི་གི་ཡང་ཁོ་ཅིག་འགྲན་བསྡུར་སྐབས་ལ་ཡང་འགྲན་བསྡུར་བྱས། ཡིན་ན་ཡང་ལས་ཀ་བྱེད་དུས་མཉམ་དུ་བྱེད་ཡས་ཀྱི་རྣམ་འགྱུར་བསྟན་ཏེ་ད་ཡང་ཨ་རིའི་ནང་གི་ཆབ་སྲིད་ཀྱི་ད་ཅིག་ལམ་ལུགས་དང་སྲིད་དོན་པ་ཚོས་ཀྱི་ད་ག་སོགས་རེད། རེད། དེ་ཅིག་མིག་དཔེ་ཁྱད་ཆོས་ལྟ་ཡོད་ཅིག་ད་རེད་ལགས་རེད། ད་ཅི་དཔེ་ཀྱི་ལ་གསུང་ཡ་དེ་ཅིག་དེ་སྐྱོན་ངོ་ཅོག་ཟིན་གནང་བས་ན་ཁོ་སྐྱོན་རེད། ད་གི་ད་ཅིག་སྲིད་འཛིན་ཕྱག་ལས་གནང་པའི་སྐབས་ལ་སྲིད་འཛིན་ཕྱག་ལས་གནང་མ་ཐུབ་པའི་ཕར་འགོག་རྐྱེན་བཟོ་ཡ་དེ་ཚོ་རེད། ཡང་འགན་ངོ་ཅོག་དམངས་གཙོའི་འགྲོ་ལུགས་ཐོག་ནས་འགན་ངོ་ཅོག་ཟིན་གནང་བས་ན། དམངས་གཙོའི་ཨ་མི་རི་ཀའི་ཆ་བཞག་མིན་ཨ་མི་རི་ཀའི་རྒྱལ་ཁབ་ཀྱི་ཆབ་སྲིད་ལམ་ལུགས་གཏན་འབེབས་གནང་མཁན་ཁོ་རང་ཚོ་གི་ཨ་རིའི་ཆབ་སྲིད་ལམ་ལུགས་ནང་ལ་ཕན་ཚུན་འགལ་རྐྱེན་ཡོ་བསྲང་ད་བྱེད་ཕན་ཚུན་ཞུ་ན་འགྲིག་གི་མེད་འགྲོ། འདི་འདྲའི་གི་སྒྲོམ་གཞི་བཟོས་གནང་བྱས། གལ་ཏེ་སྲིད་འཛིན་འདི་ཚོགས་པ་གཅིག་ཡིན་པས་ན་གྲོས་ཚོགས་ནང་གོང་འོག་གཉིས་གང་རུང་གི་ཚོགས་པ་གཞན་ནས་རག་བསྡད་ཡོད་ན་འདི་གི་སྟངས་འཛིན་བྱེད་ཡག་ཐུགས་ཕན་གསོས་པ་སོགས་འདི་འདྲ་ཡོང་ཡ་ད་གང་ལྟར་འདི་ཆགས་འདུག་ཡིན་པ་ཡིན་ན་བསམ་བློ་འཁྱེར་ཕྱོགས་ལ་ད་ལྟ་བཀའ་གནང་བ་ནང་བཞིན། ལྟ་བའི་ཐོག་ལ་ཐ་དད་ཆགས་པས་ནས་སྒེར་ཐོག་ནས་འཁོན་འཛིན་མ་བྱས་པ་འདི་ལམ་སྲོལ་བཟང་པོ་ཅིག་རེད་ཤག་དེ་ནས་ད་སྲིད་འཛིན་ཨོ་བྷ་མ་སླར་ཡང་ལོ་བཞིའི་སྲིད་འཛིན་གནང་ཡ་ཐུགས་གཏན་འཁེལ་བསྡད་ཡོད་རེད། ད་རྣམ་པ་གཉིས་འདུག་སེ་བལྟས་དུས་ཙང་ད་དཔེར་ན་འོས་བསྡུ་མ་བྱས་གོང་ནས་སྲིད་འཛིན་སུ་སླེབས་པ་ཡིན་ནའི་ད་གང་ལྟར་སྤྱི་མཐུན་ཚོགས་པ་གྲོས་ཚོགས་འོག་མའི་ནང་ལ་ཡང་མང་ང་བྱུང་བ་ཡིན་ན་དཀའ་ངལ་འཕྲད་ཀྱི་རེད། ལྷག་པར་དུ་དཔལ་འབྱོར་དང་སྲིད་ཇུས་དང་འབྲེལ་བའི་སྐོར་ལ་དཀའ་ངལ་འཕྲད་ཀྱི་རེད་ཅེས་བསམ་ཚུལ་ཞེ་པོ་ཅིག་བཤད་བསྡད་ཀྱི་ཡོད་རེད། སྲིད་འཛིན་ཨོ་བྷ་མ་ད་ལས་རྒྱུན་དང་པོའི་ནང་ལ་ཡང་དཀའ་ངལ་ཆེ་ཤོས་དང་པོ་དེ་ག་རེ་འཕྲད་ཀྱི་རེད་དགོངས་ཀྱི་འདུག་སྲིད་འཛིན་ཨོ་བྷ་མས་ཁོ་རང་གིས་འདི་གསུང་གི་སྔས་མ་ད་ལྟ་བདུན་ཕྲག་གཅིག་གཉིས་གོང་ལ་རེད། ཨོ་ཧ་ཡོ་ནང་ལོགས་གསར་འགྱུར་སྐྱོན་མཁན་གསར་འགྱུར་བརྒྱུད་ལམ་Des Moines Register ཟེར་ཞིག་འདུག་དེ་དུས་ཁོ་རང་གིས་འདི་གསུངས་ཤག་ཁོ་རང་གལ་སྲིད་སྲིད་འཛིན་གོ་གནས་ཐོབ་པ་ར་བྱས་ན་ལས་ཀ་གལ་ཆེ་ཤོས་གཉིས་བྱེད་ཀྱི་ཡིན། ལས་ཀ་དང་པོ་དེ་ཨ་རིའི་དཔལ་འབྱོར་གནས་སྟངས་ཡར་རྒྱས་བཏང་ཡ་དེ་ཡིན། ཨ་རིའི་བུ་ལོན་ཞེ་པོ་ཟུག་བསྡད་ཡོད་རེད། དེ་ཉུང་རུ་བཏང་ཡ་དང་ཨ་རིའི་མི་མང་མང་པོ་ཅིག་ལ་ལས་ཀ་ཡོད་མ་རེད། ལས་ཀ་དེ་མང་རུ་བཏང་ཡ་དེ་ལས་འགུལ་ད་དང་ཤོས་དེ་དེ་སྤེལ་གྱི་ཡིན། ལས་འགུལ་གཉིས་པ་དེ་གལ་ཆེ་ཤོས་ག་རེ་སྤེལ་གྱི་ཡིན་གསུང་གི་འདུག་ཞུས་ན། ཨ་རིའི་ནང་ལོགས་ལ་ད་ལྟ་ཕྱི་ལོགས་ནས་མི་མང་པོ་ཅིག་ཆོག་མཆན་མེད་པའི་ཐོག་ནས་སླེབས་པ་དང་། ཕྱི་ལོགས་ནས་མི་མང་པོ་ཅིག་ཆོག་མཆན་མེད་པའི་ཐོག་ནས་ཕྱག་ལས་གནང་མཁན་དེ་འདྲས་ཀྱི་དཀའ་ངལ་ཤུགས་ཆེན་པོ་ཞིག་འཕྲད་བསྡད་ཡོད་རེད། དེ་གི་དཀའ་ངལ་དེ་ཨ་ནི་སེལ་ཐབས་བྱེད་ཀྱི་ཡིན་ཟེར། ད་འདི་གཉིས་ཀ་ཧང་སང་དཀའ་ལས་ཁག་པོ་ལས་ཀ་གཉིས་རེད། འདི་གཉིས་ཀ་ནི་ག་གི་ཁག་རེད་ལབ་ན་ཏན་ཏན་ཞུ་ཐུབ་ཡ་ད་མི་འདུག་ཡིན་ནའི་འདི་གཉིས་ཀ་ཁག་པོ་ཞིག་རེད། དེ་ནས་ཛ་དྲག་ད་ཛ་དྲག་ཞུ་ནས་མ་རེད། ད་ཁ་ཡོད་ལག་ཡོད་ཀྱི་ད་ཡོང་རྒྱུའི་ལོ་འདི་མ་རྫོགས་ཚར་ཙམ་ལ་དཀའ་ངལ་ཆེ་ཤོས་ཅིག་ག་རེ་འཕྲད་ཀྱི་རེད་ཟེར་ན། ཨ་མི་རི་ཀའི་གི་དེ་གཞུང་གི་སྔོན་རྩིས་ཀྱི་འགྲོ་ལུགས་དང་འབྲེལ་བ་ཡོད་པའི་ཆ་ནས། ཁྲིམས་གསར་པ་ཅིག་གཏན་འབེབས་བྱས་འགོ་བཙུགས་ཡོད་རེད། ད་ཁྲིམས་འདི་གཞི་བཟུང་བྱས་ན་ཨ་མི་རི་ཀའི་འཛའ་ཐང་ཅིག་འཛའ་ཐང་ཞུ་མ་རེད་ཅེས། བུ་ལོན་གཡར་ཡག་གི་གནས་སྟངས་དང་ད་ག་ནང་བཞིན་ཡང་འཕྲོད་བསྟེན་འགན་སྲུང་གི་ལས་གཞི་གསར་པ་དེ་འགོ་བཙུགས་ཡག་དང་དེ་ཚོ་ཚང་མ་བསྡད་ནས་ཅིག་ཁྲལ་འཕར་ཡག་འགྲོ་ཡག་མི་མང་ལ་ཅིག་དོ་ཕོག་ཡོང་ཡག་གི་ད་གནས་གཞི་འགའ་ཤས་བྱུང་། ད་འདིའི་ཐོག་ལ་ད་སྲིད་འཛིན་དང་གྲོས་ཚོགས་བར་དུ་ཅིག་ཕན་ཚུན་མོས་མཐུན་ག་འདྲས་ཡོང་ཐུབ་ཡོད་མེད་དེའི་རྐྱེན་པས། དཔེར་ན་ད་ཨ་མི་རི་ཀའི་གཞུང་ལོ་རེ་ལོ་རེ་འགྲོ་གི་ཡོད་རེད། ད་ལྟ་ལོ་འགའ་ཤས་རིང་ལ་སྔོན་རྩིས་ཁོ་ན་གཏན་འབེབས་ཡག་པོ་བྱེད་ཐུབ་ཡོད་མ་རེད། གྲོས་ཚོགས་གོང་མ་དེ་དངོས་གནས་བྱས་ན་དམངས་གཙོ་ཚོགས་པའི་ཟིན་ཡོད་རེད་དེ། ཡིན་ནའི་ད་འདི་འདྲ་དཀའ་ངལ་འཕྲད་ཀྱི་རེད། ད་དེ་ནས་འོས་བསྡུའི་སྐབས་ལ་ཡང་བགྲོ་གླེང་སྐབས་ལ་ཡིན་ནའི་རེད། ད་སྤྱི་བཏང་བགྲོ་གླེང་སྐད་ཆ་ཤུགས་ཆེ་ཤོས་གཅིག་དེ་སྲིད་འཛིན་འོས་མི་གཉིས་ཀས་ཀྱི་རྒྱ་ནག་དང་ཚོང་འབྲེལ་གྱི་གནས་སྟངས་དེ། ད་ཨ་མི་རི་ཀ་ལ་དཔལ་འབྱོར་དཀའ་ངལ་གྱི་ཐོག་ནས་རྐྱེན་གཅིག་འཕྲད་བསྡད་ཀྱི་ཡོད་རེད། ད་འདིའི་ཐོག་ལ་ཡང་དཔེར་ན་སྲིད་འཛིན་ཨོ་བྷ་མ་ཕྱག་ལས་གསར་པ་ཅིག་དང་། ད་དཔེར་ན་མ་འོངས་པ་ལ་བསྐྱར་དུ་ལངས་དགོས་ཀྱི་མེད་དུས་ཙང་ནས་དེ་འདྲའི་ཐོག་ནས་ཡིན་ནའི་ཡང་ཅིག་གནང་ཡས་ཀྱི་གནས་སྟངས་ཆགས་བསྡད་ཀྱི་ཡོད་རེད། འདི་ཨོ་བྷ་མ་ལ་ཡང་དཀའ་ངལ་ག་འདྲ་ཆགས་ཡོད་རེད་བུ་ཆུང་ལགས། དཀའ་ངལ་ཟེར་ན་རྒྱ་ནག་ཐོག་ལ་ལྷག་པར་དུ་ད་རིང་གི་སྲིད་འཛིན་འོས་བསྡུའི་ལམ་ལུགས་འདིར་ཞེ་པོ་ཅིག་རྣོ་ངར་ལྡན་པ་བྱས་ཏེ། གནས་ཚུལ་ཆེ་ཤོས་ཅིག་མི་མང་གི་དཔལ་འབྱོར་གནས་སྟངས་དེ་འདི་ཡས་ད་སྲིད་འཛིན་གཉིས་ཀ་གི་ད་དངོས་ཡོད་ཐོག་ནས་ཡིན་ན་སོ་སོའི་ཆབ་སྲིད་ཀྱི་ཁེ་ཕན་ཐོག་ནས་གཟིགས་ན་ཅིག་གང་ལྟར་རྒྱ་ནག་ལ་ གཞི་རྩ་གཅིག་ཡིན་འགན་གཅིག་ཡིན་པ་ཅིག་བཟོས་གནང་སོང་ང་། ད་འདི་ཡིན་དུས་རྒྱ་ནག་འགན་ཡིན་པ་དེ་བཟོས་པ་ཡིན་ན་དེ་བཟོ་བཅོས་སྐྱོན་གནང་དགོས་ཀྱི་རེད། ད་འདི་ག་འདྲ་དངོས་ཡོད་གནས་ཚུལ་ཐོག་ནས་ག་གོ་སྐྱོན་ཐུབ་ཀྱི་ཡོད་ད། ད་འདི་ད་སྲིད་འཛིན་ཨོ་བྷ་མ་གིས་གཟིགས་ནས་ཡིན་ནའི་རྒྱ་ནག་ལ་དེ་སྔ་ནང་བཞིན་འབྲེལ་བ་འདི་ལས་ཏོག་ཙམ་ཅིག་ཁ་ཚ་བ་ཆགས་ཀྱི་རེད་བསམ། ད་དེ་ནས་ཁ་སང་འོས་བསྡུ་ནང་ལ་ད་ཅིག་གོང་དུ་ང་ཚོ་ངོ་སྤྲོད་ཞུ་བ་ནང་བཞིན་ནས་གྲོས་ཚོགས་གོང་འོག་གཉིས་ཀའི་གི་འོས་བསྡུ་ནང་དུ་གནང་ཡོད་རེད། གྲོས་ཚོགས་འོག་མ་ཡང་བསྐྱར་སྤྱི་མཐུན་ཚོགས་པ་མུ་མཐུད་ནས་གནས་ཡས་དེ་ད་ད་སྔ་ནས་ཚོད་དཔག་བྱས་པ་ནང་བཞིན་རེད། ད་མང་པོ་ཅིག་གིས་གཅིག་བྱས་ན་གྲོས་ཚོགས་གོང་མ་ཡང་སྤྱི་མཐུན་ཚོགས་པ་ལ་ཡ་ད་ལོ་རྒྱལ་ཁ་ཐོབ་མི་ཡོང་བསམ་པའི་ཚོད་དཔག་རེ་བ་བྱས་པ་དེ་ཡིན་ནའི་ད་ཁ་སང་འོས་བསྡུའི་གྲུབ་འབྲས་ནང་ལ་ཡ་དམངས་གཙོ་ཚོགས་པ་ལ་ཡ་ཕལ་ཆེར་གདན་ཐོབ་གཅིག་གཉིས་ཐོབ་པ་རག་པའི་གི་གནས་སྟངས་ཆགས་བསྡད། བྱས་ཙང་འདིའི་འགྱུར་བ་འདི་གི་མ་འོངས་པའི་ཨ་མི་རི་ཀའི་ཕྱི་སྲིད་ཇུས་ཀྱི་ཐོག་ལ་ཡ་ད་ག་ཚོད་གཞུང་གི་འཛིན་སྐྱོང་དང་འདི་ཚོ་ཐོག་ལ་ཁྱད་པར་ག་འདྲ་པོ་བྱུང་ལ། གྲོས་ཚོགས་ཀྱི་ཁོར་ཡུག་འདི་རང་འཇགས་གནས་སོང་། ད་ཞབས་སྟེགས་གཅིག་གཉིས་ཡར་མར་ཕྱིན་པ་མ་གཞི། སྤྱི་མཐུན་ཚོགས་པའི་གི་གྲོས་ཚོགས་འོག་མ་ཅིག་སྟངས་འཛིན་གནང་ཡ་དང་དམངས་གཙོ་ཚོགས་པའི་གྲོས་ཚོགས་གོང་མ་སྟངས་འཛིན་གནང་ཡ། འདི་ཡིན་དུས་གང་ལྟར་ད་ད་གིན་བཀའ་གནང་པའི་ང་ཚོས་ད་སྐྱོན་ཡིན་ནའི་རེད་དགེ་ཡིན་ནའི་རེད། ད་ཨ་མི་རི་ཀའི་ཆབ་སྲིད་ལམ་ལུགས་འགྲོ་ལུགས་ཐོག་ལ་འདི་གང་འདི་ད་ཡོང་རྒྱུ་ལོ་བཞི་ནང་ལ་ད་ག་རང་མུ་མཐུད་ནས་དཀའ་ངལ་འཕྲད་ཀྱི་རེད། དེ་ནས་གྲོས་ཚོགས་གོང་མ་དེ་སྤྱི་མཐུན་ཚོགས་པའི་གི་ཐོབ་པའི་རེ་བ་ཞེ་པོ་བྱས་པ་རེད། དེ་ཡིན་ན་ཡང་ད་གྲོས་ཚོགས་གོང་མ་དེ་ཡང་བསྐྱར་མུ་མཐུད་ད་ག་གནས་པ་རེད་བ། མང་པོ་ཅིག་བཤད་ལ་ཡ། སྤྱི་མཐུན་ཚོགས་པའི་ངོས་ནས་ད་ཅིག་འོས་མི་བླང་ཡས་དེ་གས་དེ་ཊི་པར་ཊི་མི་བླང་དྲགས་པའི་རྐྱེན་གྱིས། དེ་ཡི་དཀའ་ངལ་རེད་ཅེས་བཤད་བསྡད་ཀྱི་འདུག་དེ་འདྲ་ཞིག་ཡིན་ན་འདི་ཊི་པར་ཊི་ཟེར་དེ་གི་ཆབ་སྲིད་ལངས་ཕྱོགས་འདི་ག་འདྲ་རེད། དེ་གི་ལ་ངོ་སྤྲོད་བྱས་པ་ཡིན་ན། ངའི་བསམ་ཚུལ་འདི་ཏན་ཏན་ཞིག་ཡིན་གྱི་རེད་བསམ་གྱི་འདུག་ཊི་པར་ཊི་གི་ཆབ་སྲིད་ལངས་ཕྱོགས་འདི་ད་ལྟ་སྤྱི་མཐུན་ཚོགས་པ་ལས་ལྟ་བ་མཁྲེགས་ག་ལབ་ན་འགྲིག་གི་ཨ་ཡོད། ལྟ་བ་མཁྲེགས་ག་བྱས། ཨ་ནི་མང་ང་ཁོང་ཚོས་ཡེ་ཤུ་གི་ལྟ་བ་དེ་ཡེ་ཤུ་དང་འབྲེལ་བ་ཤུགས་ཆེན་པོ་ཞེ་པོ་ཡོད་རྒྱུ་དེ་འདྲ་རེད་ཤག་ཅིག་བུད་མེད་ལ་སྐད་ཆ་བུད་མེད་བྱས་ཙང་ས་ཏན་གྱི་སྤྱི་མཐུན་ཚོགས་པ་ལ་དཀའ་ངལ་འཕྲད་པ་ནང་བཞིན་དཀའ་ངལ་འདི་ལས་ལྡབ་གཅིག་གིས་མང་ང་ད་ཊི་པར་ཊི་ལ་འཕྲད་ཀྱི་ཡོད་རེད། བུད་མེད་ལ་བུད་མེད་ཐོབ་ཐང་ལ་ཞེ་པོ་གལ་ཆེན་པོ་མ་བརྩི་ཡས་འགྲོ་ད། ཡང་ན་གྲངས་ཉུང་མི་རིགས་དང་དེ་གས་ཡང་ན་ད་དེ་གས་ཚང་མ་མི་མང་པོ་ཅིག་ལ་མ་ཚོགས་པ་ཁོ་རང་ཚོ་གི་ཊི་པར་ཊི་དེ་ནས་མར་བུད་རྒྱུ་ནང་བཞིན་ཆགས་བསྡད་ཡོད་རེད། བྱས་ཙང་ཊི་པར་ཊི་ལ་ད་ལྟ་ཊོཌ་ཨེ་ཁིན་དང་ཁོང་ཚོ་ཁ་ཤས་བླངས་སོང་བ། ཁོང་ཚོ་ཚང་མ་ལ་ཐོབ་ཡོད་མ་རེད། འདི་ད་སྔོན་ནས་མི་མང་པོ་ཅིག་གིས་ད་ག་རང་ཟེར་གི་ཊི་པར་ཊི་མི་བླངས་ན་ཐོབ་པའི་ཁག་པོ་ཅིག་རེད། ད་འདི་གི་སྤྱི་མཐུན་ཚོགས་པ་ལ་ད་རིང་འདི་སློབ་གསོ་ག་རེ་རག་པ་རེད་ད། བྱས་ཙང་ད་གི་ཞུ་བ་དེ་རེད། ད་སྤྱི་མཐུན་ཚོགས་པ་ཁོ་རང་ཚོ་བསམ་བློ་བཏང་སྟངས་འདི་བསམ་བློ་བཏང་སྟངས་འགྱུར་བ་བཏང་དགོས་རེད་ལབ་ན་འགྲིག་མ་རེད་བ། ཡིན་ནའི་ཁོ་རང་ཚོ་གི་ད་ལྟ་རྒྱབ་སྐྱོར་བྱེད་མཁན་མི་རིགས་དཀར་པོ་གཅིག་པོ་མ་ཡིན་པ། དེ་ལས་མར་རྒྱ་ཆེ་བཏང་ནས་གྲངས་ཉུང་མི་རིགས་ལ་ག་འདྲས་ཕན་ཐོགས་འདུག་བུད་མེད་ལ་ག་འདྲས་ཕན་ཐོགས་འདུག་དེ་གས་གང་མང་མང་ཅིག་ཁོ་རང་ཚོ་ལ་རྒྱབ་སྐྱོར་ཡོད་བཟོ་ཐུབ་ཡས་དེ་ད་ཁོ་རང་ཚོས་བསམ་བློ་ཞིག་བཏང་དགོས་ཀྱི་རེད་ལབ་བྱས། སྤྱི་མཐུན་ཚོགས་པ་ལ་རྒྱབ་སྐྱོར་བྱེད་མཁན་ཉམས་ཞིབ་གནང་མཁན་གྱི་མི་མཁས་དབང་མང་པོ་ཅིག་གིས་ད་ག་རང་གསུང་གི། འདི་མེད་འགྲོ། འདི་ད་ལྟའི་གནས་སྟངས་འདི་གི་གཅིག་ག་རེ་བསྟན་དགོས་རེད་ཟེར་ན། རྒྱ་ཆེ་བའི་སྤྱི་ཚོགས་ཀྱི་གནས་སྟངས་ཐོག་ནས་བསམ་བློ་བཏང་བ་ཡིན་ན། ཨ་རིའི་མི་མང་གི་རྣམ་དཔྱོད་འགྲོ་སྟངས་འདི་ལ་འགྱུར་བ་ཕྱིན་ཡོད་པ་ཅིག་དེ་སྔ་ཡིན་ན་ཨ་རིའི་རྒྱལ་ཁབ་དེ་ཅིག་རྨང་གཞི་ག་རེ་བསྟན་ཡོད་ཟེར་ན། ཡེ་ཤུ་ཆོས་ལུགས་ཀྱི་རྨང་གཞི་བཞག་བྱས་ཨ་རིའི་རྒྱལ་ཁབ་དེ་ངོས་འཛིན་བྱས་པ་རེད་བ། ད་འདི་ཡིན་དུས་ད་ད་ལྟའི་ཆ་ལ་ཕྱོགས་གཅིག་ནས་ཆོས་ལུགས་ཁོ་ནའི་ཐོག་ནས་ཅིག་གནས་ཚུལ་ལ་ཤུགས་ཆེན་པོ་འཛིན་མཁན་དེ་ཉུང་བར་ཕྱིན་ཡོད་པའི་རྟགས་མཚན་གཅིག་ད་དཔེར་ན་མི་རིགས་དཀར་པོའི་ནང་གཞོན་པ་མང་པོ་ཞེ་པོ་ཅིག་ཆོས་དེ་མཐའ་མ་ཡིན་པ་དེ་ཅིག་ཕྱོགས་གཅིག་ནས་ཁོ་ན་དེ་ཁོ་ན་ཡིན་པ་ཅིག་མ་བརྩི་མཁན་སོགས་རེད། གཅིག་བྱས། ཕྱོགས་གཞན་ནས་ཡེ་ཤུ་ཆོས་ལུགས་རྗེས་འཇུག་མིན་པ་སོགས་རེད། ད་ཡང་ད་ག་ནང་བཞིན་མི་རིགས་གཞན་ཁོ་ཚོ་ཚང་མ་མཉམ་རུབ་ཡོད་པའི་ཨ་རིའི་སྤྱི་ཚོགས་གསར་པ་འདི་ཡི་གི་ད་ངོ་བོ་ཅིག་ཆགས་བསྡད་ཡོད་རེད། དེ་ནས་ང་ཚོ་ད་ལྟ་ཅིག་བགྲོ་གླེང་བྱེད་བཞིན་པ་འདི་ཨ་ནི་ག་རེ་ཟེར་དགོས་རེད། ཨ་རིའི་སྲིད་འཛིན་འོས་བསྡུ་དང་འབྲེལ་བའི་སྐོར་ལ་ཡ་བགྲོ་གླེང་བྱེད་བཞིན་པ་ཡིན། ཨ་ནི་དེའི་སྐོར་དེ་ལས་ང་ཚོ་ཀུན་གླེང་བརྙན་འཕྲིན་ཟེར་རྒྱུ་འདེམས་མ་གསར་པ་ཞིག་པ་དེའི་སྐོར་ལ་ཡ་ངོ་སྤྲོད་ཞུ་གི་ཡིན། ད་བར་ང་ཚོའི་བརྙན་འཕྲིན་དེ་ཨེ་ཤེ་ཡའི་འཁོར་ཐག་གསུམ་པ་དང་འདེམས་མ་ཆེ་བ་བརྒྱུད་ནས་ཐུགས་རྗེ་གཟིགས་གནང་གི་ཡོད་རེད། ད་ནས་བཟུང་སྟེ་ད་ཡོད་འདེམས་མ་ཆེ་བ་དེ་ལ་ཡ་གཟིགས་ཐུབ་པ་མ་ཟད། ཨ་ནི་ཨེ་ཤེ་ཡའི་འཁོར་ཐག་ལྔ་པ་འདེམས་མ་ཆུང་བའི་བརྒྱུད་ནས་གཟིགས་ཐུབ་ཀྱི་ཡོད་རེད། ཨ་ནི་འདེམས་མ་ཆུང་བ་ཨང་གྲངས་ལ་སོགས་པ་དེ་གའི་དེ་ད་ལྟ་བརྙན་འཕྲིན་འདི་ནང་ལ་ཡ་རྣམ་པ་གཟིགས་གནང་གི་འདི་དགོངས་པ་འཇགས་རོགས་གནང་། ད་ད་ལྟ་ང་ཚོ་ཅིག་ཨ་རིའི་སྲིད་འཛིན་འོས་བསྡུ་དང་གྲོས་ཚོགས་ཀྱི་འོས་བསྡུ་དང་འབྲེལ་བའི་སྐོར་ལ་ཡང་འདུག་བྱས་བགྲོ་གླེང་ཞུ་གི་ཡོད། ད་ལྟ་གོང་དུ་ང་ཚོ་བཀའ་མོལ་བྱུང་བ་ནང་བཞིན་རེད་ད། ད་རེས་ཀྱི་སྲིད་འཛིན་འོས་བསྡུ་རེད། གྲོས་ཚོགས་གོང་འོག་གི་འོས་བསྡུའི་གྲུབ་འབྲས་ལ་ཡང་ད་དཔེར་ན་ཅིག་ཞིབ་བཤེར་གནང་མཁན་ཚོས་ཀྱི་གསུང་མཁན་ཅིག་ལ་ཡང་། དཔེར་ན་ད་མིད་རོམ་ནི་ལ་ཡང་འོས་ཤོག་བླུག་མཁན་ནང་ལ་ཡང་ཕལ་ཆེར་ཤུགས་ཆེ་ཤོས་འདི་མི་རིགས་དཀར་པོ་ད་ལྟ་ཡེ་ཤུའི་ཆོས་དད་ཤུགས་ཆེན་པོ་ཡོད་མཁན་དེ་ཚོ་ཧ་ཅང་གི་བརྒྱ་ཆ་མཐོ་པོ། ད་ག་ནང་བཞིན་མི་རིགས་དཀར་པོ་ཅིག་ལོ་ན་བགྲེས་པའི་གྲས། ཨ་ནི་སྤྱིར་བཏང་ལོ་55བརྒལ་བའི་མིའི་ནང་ནས་ཨ་ནི་ཤུགས་ཆེན་པོ་ཞེ་པོ་ཅིག་གིས་མིད་རོམ་ནི་ལ་འོས་ཤོག་བླུགས་བཞག་དེ་ནས་ཨོ་བྷ་མ་ལ་འོས་ཤོག་བླུགས་མཁན་ནང་ལ་ཡ་མི་རིགས་ནག་པོའི་90%། ཨ་ནི་ད་ག་ནང་བཞིན་ད་ལེ་ཏི་ནོ་སི་བྱས་དེ་བ་ཡིན་འདི་ཟེར་གོ། ད་དཔེར་ན་ཅིག་ལྷོ་ཨ་མི་རི་ཀའི་བརྒྱུད་ནས་ཡོང་བསྡད་མཁན་གྱི་མི་རིགས། ད་ཨ་མི་རི་ཀ་ནང་གཏན་འཇགས་བསྡད་བསྡད་མཁན་དེ་ཚོའི་གི་བརྒྱ་ཆ་ཕལ་ཆེར་69ཙམ་གྱིས་ཕལ་ཆེར་ཨོ་བྷ་མ་བླུགས་བཞག་ད་ག་ནང་བཞིན་ད་ཅིག་འཁྲུངས་ས་མ་གྱུར་པའི་བུ་མོ་ན་གཞོན་སོགས་ད་ཅིག་བུ་མོ་གཞོན་པ་བུད་མེད་གཞོན་པའི་རིགས་ད་ཨ་ནི་ལོ་གཞོན་པའི་ནང་ནས་འོས་ཤོག་བླུགས་མཁན་མང་པོ་ཞེ་པོ་ཅིག་ཨོ་བྷ་མ་བླུགས་བཞག་གང་ལྟར་ཁོ་གཉིས་ལ་འོས་ཤོག་བླུགས་མཁན་གྱི་ད་ཡོང་སྟངས་དེ་དེ་འདྲ་རེད་བཞག་ཟེར་བྱས་ཏེ་གསུངས་བཞུགས་ཀྱི་འདུག་དེའི་གི་ད་དཔེར་ན་བུ་ཆུང་ལ་བཞུགས་སའི་ཝིར་ཇི་ནི་ཡ་མངའ་སྡེ་ཡིན་ན་དེ་སྔ་ཡིན་ན། སྤྱི་མཐུན་ཚོགས་པའི་གི་ཧ་ཅང་གི་ཤུགས་ཆེན་པོ་ཡོད་ས་ཅིག་རེད། ད་རེས་སྤྱི་མཐུན་ཚོགས་པ་ལ་སྲིད་འཛིན་ལ་ཕམ་ཉེས་བྱུང་བ་རེད། གྲོས་ཚོགས་གོང་མ་འོག་མ་མང་པོ་ཅིག་ལ་ཡ་སྤྱི་མཐུན་ཚོགས་པར་ཕམ་ཉེས་བྱུང་བ་དེ་མང་པོ་ཅིག་གིས་ཕྱི་ལོགས་ནས་ཡོང་བསྡད་ཀྱི་མི་མང་ལ་ཡ་ད་བདག་པོ་རྒྱག་དགོས་ཡ་ད་ཁོང་ཚོའི་བསམ་ཚུལ་དང་རེ་བ་ལ་ཡ་བདག་པོ་རྒྱག་དགོས་ཡ་ཅིག་རེད་ཟེར། དེ་སྤྱི་མཐུན་ཚོགས་པ་ལ་ཡ་ད་གང་ལྟར་བསམ་བློ་བཏང་དགོས་ཡ་ཅིག་ཆགས་པ་རེད། དེ་བར་ལམ་གྱི་འཕེལ་རིམ་འདི་ག་འདྲ་ཞིག་ཡོང་བསྡད་ཀྱི་ཡོད་རེད། ད་ལྟ་རྣམ་རྒྱལ་ལགས་མར་བཀའ་གནང་ཡས་ཀྱི་སྡེ་ཚན་འདི་ཚོའི་ནང་ནས་དབྱེ་བ་གཉིས་ཡོད་རེད། གཅིག་འདི་ལྟ་བའི་ཐོག་ནས་ད་ཁོང་ཚོས་དཔེར་ན་བུད་མེད་ཀྱི་ཐོབ་ཐང་སོགས་རོགས་སོགས་འདི་འདྲ་ཡིན་པ་ཡིན་ན་ད་ཕྱིའི་མི་ཅིག་ཡོང་ཡག་དེ། ཁྲིམས་དང་མ་མཐུན་པའི་ཐོག་ནས་ཨ་མི་རི་ཀ་གཞིས་ཆགས་པའི་ད་འདི་ཚོ་ལ་ཅིག་ཐོབ་ཐང་སྤྲད་མ་སྤྲད་ཟེར་ཡ་སོགས་དེ་ཚོ་མང་པོ་ཞེ་པོ་ཅིག་སྤྱི་མཐུན་ཚོགས་པའི་ལྟ་བའི་ཐོག་ནས་ཁོ་རང་ཚོ་ལངས་ཕྱོགས་ཅིག་ཡོད། ད་འདི་ཚོའི་ཕལ་ཆེར་བར་སྐབས་ཅིག་ནས་ཨ་མི་རི་ཀའི་སྤྱི་ཚོགས་ནང་ལ་མི་འབོར་འདི་ལ་ཅིག་འགྱུར་བ་ཕྱིན་བྱས་དཔེར་ན་གྲངས་ཉུང་མི་རིགས་ནང་ནས་སྔོན་མ་ཡིན་ན་མང་ཤོས་དེ་མི་རིགས་ནག་པོ་ཆགས་ཏེ་ད་དེང་སང་གྲངས་ཉུང་མི་རིགས་ནང་ནས་མང་ཤོས་དེ་དཔེ་མི་རིགས་ནག་པོ་ལས་ཕལ་ཆེར་ད་ལྟ་ལྷོ་ཨ་མི་རི་ཀ་དང་དབུས་ཨ་མི་རི་ཀ་དེའི་ནང་ཡོད་པའི་ད་ལ་ཏི་ནོ་ཟེར་ཡ་ཁོ་རང་ཚོ་མང་རུ་ཆགས་ཏེ་ཁོ་ཚོའི་གི་གནས་ཚུལ་དེ་ཚོ་དང་འབྲེལ་བ་ཤུགས་ཆེན་པོ་གཅིག་ཆགས་བསྡད་ཡོད་དུས་དེའི་མི་མང་ང་ཕྱིན་དུས་ཤུགས་མ་གཏོགས་ཀྱི་དེ་ཚོ་མང་ང་དེ་དམངས་གཙོ་ཚོགས་པ་ལ་ཆགས་པ་རེད། ཕྱོགས་གཞན་གཅིག་ནས་ད་བར་སྐབས་གཅིག་ནས་ཨ་མི་རི་ཀའི་ནང་ལོགས་སྤྱི་ཚོགས་ནང་ལོགས་ལ་ལྟ་བའི་གི་ཤུགས་ལས་གཅིག་སོ་སོའི་གི་ད་ཁེ་ཕན་ཡིན་ནའི་རེད། ཅིག་ལངས་ཕྱོགས་དེ་ཚོ་ལ་བལྟས་ཟེར་ཅིག་འགྱུར་བ་ཕྲན་བུ་དེ་ཐོག་གཟིགས་གནང་པ་ཡིན་ན། ཐག་མ་ཆོད་མཁན་མི་ཟེར་ཡ་དེ་དྲང་པོ་དེ་རེད། ད་དེ་ཚོའི་གྲས་དེ་སྲིད་འཛིན་ཨོ་བྷ་མ་ལ་ད་ལྟ་ཐོབ་ཡ་དེ་ལ་ཡང་འཕྲལ་སེལ་གྱི་བར་སྐབས་ཤུགས་རྐྱེན་འདིའི་སྐད་བྱུང་བ་དེ་རེད། དེ་ནས་མུ་མཐུད་ནས་བུ་ཆུང་ལགས་ངས་འདི་བཀའ་འདྲི་ཞུ་འདུག་ད་དེ་རིང་གྲོས་ཚོགས་གོང་འོག་གི་འོས་བསྡུ་བྱས་པ་རེད། ད་ང་ཚོའི་དེ་རིང་ལས་རིམ་གསན་མཁན་མང་པོ་ཅིག་གིས་ཅི་བྱས་ན། འོས་བསྡུའི་གྲུབ་འབྲས་འདི་གིས་བོད་པའི་གནད་དོན་ཐོག་ལ་ཡང་ག་རེ་ཅིག་འགྲོ་གི་ཡོད་ན་བསམ་བསམ་དེ་འདྲ་ཏན་ཏན་གཅིག་བྱས་ན་ཐུགས་སྣང་གནང་མཁན་དེ་འདྲ་ཡོད་སྲིད་པ་རེད། བྱས་ཙང་གྲོས་ཚོགས་གོང་འོག་གི་འོས་བསྡུའི་གྲུབ་འབྲས་འདི་གི་ཐོག་ནས་བོད་དོན་གྱི་གནས་ཚུལ་ཁ་ཕྱོགས་དང་དེ་ཚོ་ག་འདྲ་རེ་ཅིག་འགྲོ་ཐུབ་ཡས་ཀྱི་ད་ཅིག་གཟིགས་ཀྱི་ཡོད་ན། གཞི་རྒྱ་ཆེ་བའི་དང་རྨང་གཞིའི་ཐོག་ནས་ཁྱད་པར་འགྲོ་གི་མ་རེད། གང་ཡིན་ཞུས་པ་ན་ང་ཚོ་སྤྱིར་བཏང་ནམ་རྒྱུན་དེ་བཤད་བསྡད་ཀྱི་ཡོད་རེད། ཨ་མི་རི་ཀའི་ནང་ལོགས་ལ་ཨ་མི་རི་ཀའི་གཞུང་གིས་བོད་ཐོག་ལ་སྲིད་བྱུས་ཅིག་ཡོད། སྲིད་བྱུས་གཏན་འབེབས་བྱས་པ་དེ་སྲིད་འཛིན་སུ་ཐོབ་མ་ཐོབ་དང་གྲོས་ཚོགས་སུས་འཛིན་མ་འཛིན་དེ་ཆགས་བསྡད་ཡོད་མ། ཁོ་ཁྲིམས་ཐོག་རང་ནས་བོད་ཀྱི་གནད་དོན་འདི་ལ་ཨ་མི་རི་ཀའི་གཞུང་གི་ཐུགས་འཚབ་ཡོད་པ་དང་བོད་ཀྱི་གནད་དོན་འདི་གྲོས་མོལ་ཐོག་ནས་སེལ་དགོས་ཀྱི་ཡོད་པ་དང་ཨ་མི་རི་ཀའི་རྒྱབ་སྐྱོར་ཡོད་པ་དེ་ལ་འགྱུར་བ་འགྲོ་གི་མ་རེད། ད་འདི་ཞུས་པའི་རྗེས་ལ་དཔེར་ན་ཨ་མི་རི་ཀའི་ད་སྲིད་འཛིན་ཨོ་བྷ་མ་ཡང་བསྐྱར་འོས་བསྡུ་ཕྱིན་པ་བྱུང་བ་དེ་ག་རེ་བསྟན་གྱི་རེད་ཟེར་ན། སྲིད་འཛིན་ཨོ་བྷ་མ་གིས་ད་རེས་རང་ཅིག་རྒྱལ་བ་རིན་པོ་ཆེ་དང་ད་ང་ཚོའི་བཙན་བྱོལ་བོད་མིའི་སྒྲིག་འཛུགས་གཉིས་ཀ་གི་འཚམས་འདྲི་གསུང་འཕྲིན་ནང་ལ་གསལ་པོ་ཞེ་པོ་འདུག་བོད་ཀྱི་གནད་དོན་ཐོག་ལ་ལངས་ཕྱོགས་ཡག་པོ་ཅིག་དང་ཁོ་རང་སྐུ་སྒེར་ཐོག་ནས་ཐུགས་ཚོར་བ་ཆེན་པོ་ཞེ་པོ་བྱས་ནས་ཡོད་པ་དེ་གསལ་པོ་ཞེ་པོ་རེད། ད་འདི་མུ་མཐུད་ཡག་གི་ང་ཚོའི་རེ་བ་བྱུང་། གྲོས་ཚོགས་ནང་ལ་བོད་པའི་རྒྱབ་སྐྱོར་བྱེད་མཁན་རེ་ཟུང་མ་ད་བགྲེས་ཡོལ་ཕྱིན་པ་དང་ཅིག་མ་གཏོགས་པ་རང་ད་འདི་འདྲ་མ་རེད། བགྲེས་ཡོལ་ཕྱིན་པ་བཟོ་འདྲ་ཆགས་བསྡད་ཡོད། ཡིན་པ་ཡིན་ནའི་གྲོས་ཚོགས་ནང་ལ་ད་ལྟ་རྒྱབ་སྐྱོར་གནང་མཁན་ཅིག་གཉིས་ལྔ་དེ་ཚོ་ད་དུང་ད་རིང་འདི་ལ་འགྱུར་བ་མ་ཕྱིན་པ་ཆགས་བསྡད་ཡོད་རེད། དཔལ་སྐྱིད་ལགས། ད་དཔེར་ན་ཅིག་ནམ་རྒྱུན་ནས་ཕྱག་ལས་གནང་དུས་མང་གཙོ་གོང་འཕེལ་དང་དེ་འདྲའི་ཐོག་ལ་ཐུགས་སྣང་གནང་གི་ཡོད་རེད། རྒྱུན་དུ་ད་ཅིག་རྣམ་པ་ཚོ་ཨ་རི་ནང་ལ་ཡ་ད་ཅིག་འཚར་ལོངས་གནང་བཞིན་པའི་ལོ་གཞོན་མང་པོ་ཞེ་པོ་ཅིག་ད་ཕར་ཚུར་རྣམ་པ་བཀའ་མོལ་གནང་གི་ཡོད་རེད། སྤྱིར་བཏང་ཅིག་གི་ཨ་རིའི་འོས་བསྡུ་གི་འདི་ཚོ་ནང་ལ་ཡ་བོད་མི་ཚོས་ད་དོ་སྣང་དང་ཆ་ཤས་ལེན་སྟངས་དང་འདི་ཚོ་ཅིག་བར་ལམ་ནས་འགྱུར་བ་ག་འདྲ་ཕྱིན་ཤག་ད་རེས་སྲིད་འཛིན་གྱི་འོས་བསྡུ་ཐོག་ལ་ཡ་བོད་པ་ཚོས་ཀྱི་ད་ཆ་ཤས་ལེན་སྟངས་འདི་ག་འདྲ་རེ་བྱུང་བསྡད་ཡོད་རེད། ངའི་བསམ་ཚུལ་ད་ལྟ་ད་དམིགས་བསལ་ཝར་ཇི་ནི་ཡ་ནང་ལོགས་དེ་བཞུགས་མཁན་གྱི་བོད་པའི་མི་རིགས་མཉམ་དུ་བཀའ་མོལ་ཞུ་དུས། བོད་པའི་མི་རིགས་ནང་ལོགས་ལ་ལོ་རྒན་པ་དང་ལོ་གཞོན་པ་བར་ཁྱད་པར་ཞིག་ཏན་ཏན་འདུག་ལོ་རྒན་པ་མང་པོ་ཅིག་གིས་སྤྱི་མཐུན་ཚོགས་པ་གི་བསམ་བློ་བཏང་སྟངས་དང་སྤྱི་མཐུན་ཚོགས་པ་གི་སྐད་ཆ་བཤད་སྟངས་མང་པོ་ཅིག་ལ་བློ་ལ་འགྲོ་རྒྱུ་ནང་བཞིན་གསུང་གི་འདུག་ལོ་ཆུང་བ་མང་ཆེ་གིས་ད་རེས་ནང་ལོགས་ཀྱི་ལོ་ཆུང་བ་སྤུ་གུ་ནང་བཞིན་བྱས་བྱས་དམངས་གཙོ་ཚོགས་པ་ལ་དགའ་བྱེད་ཀྱི་འདུག་ ད་ལྟ་དུས་ཚོད། དེ་ནས་དགོངས་དག་དཔལ་སྐྱིད་ལགས། ད་ལྟ་འདི་བར་དུ་དེ་ད་གིན་ང་ཚོ་བོད་ནང་ལ་ཡ་ད་རིང་རང་ལུས་མེར་སྲེག་བཏང་བའི་གནས་ཚུལ་སྐོར་ལ་ཡ་ཅིག་ཞུས་པ་ཡིན། འདིའི་སྐོར་ང་ཚོ་གནས་ཚུལ་ད་ལྟ་གསར་པ་ཅིག་འདུག་བྱས་འབྱོར་སོང་། འདིའི་ནང་ལ་ཡ་རྔ་བ་སྒོ་མང་སྒར་གྱི་ཉེ་འཁོར་དུ་གྲྭ་པ་གསུམ་གྱིས་རང་ལུས་མེར་སྲེག་བཏང་ནས་རྒྱ་ནག་གི་དབང་སྒྱུར་ལ་ཡ་ངོ་རྒོལ་བྱས་པའི་གནས་ཚུལ་འདུག་བྱས་བྱུང་ཤག་ཨ་ནི་རང་སྲེག་ངོ་རྒོལ་གནང་མཁན་གྱི་གྲྭ་པ་གཉིས་པོ་འདི་གཅིག་ལོ་16་དང་ཨ་ནི་གྲྭ་པ་གཞན་དག་དེ་ལོ་15་ཡིན་པའི་གནས་ཚུལ་འདུག་ཅེས་ཐོན་ཤག་ང་ཚོ་ད་དུང་མུ་མཐུད་ནས་ཨ་ནི་ད་རྩད་གཅོད་ཞུ་གི་ཡོད། ཨ་ནི་འདིའི་བར་དུ་ལ་ཡང་ང་ཚོ་གལ་སྲིད་ཞལ་པར་གནང་གི་ཡོད་ན་ང་ཚོ་ཞལ་པར་ཞུ་ཡས་འགོ་འཛུགས་ཞུ་གི་ཡིན། ཨ་ནི་རྣམ་པ་ཚོ་ཞལ་པར་གནང་རོགས་གནང་། ཨ་ནི་རྒྱ་གར་ལྷོ་ཕྱོགས་ནས་ཚེ་རིང་ལགས་ཀྱིས་ཞལ་པར་གནང་གི་རེད། ཚེ་རིང་ལགས་གསུངས་དང་། ཐུགས་རྗེ་ཆེ། ང་ཚོ་དུས་ཚོད་ཞེ་དྲག་མེད་ཆ་ད་ཐུང་ཐུང་གསུང་རོགས་གནང་། ལགས་ལགས། ངས་འདི་ད་ལྟ་འདི་བུ་ཆུང་ལགས་དྲི་བ་ཅིག་ཡིན། འདི་ཨོ་བྷ་མ་ད་སྔ་ལོ་4་ལ་སྲིད་འཛིན་གི་རང་བྱས་ཏེ་ང་ཚོ་དོ་སྣང་འདྲ་ཡིན་ན་བོད་དོན་ཤུགས་ཆེན་པོ་འདྲ་ཅིག་ཞེ་དྲག་མཐོང་མ་སོང་ར། ད་ཐེངས་ཁོ་ཡང་བསྐྱར་དུ་སྲིད་འཛིན་འོས་ཐོབ་རེད། དེ་གའི་རྗེས་མ་འོངས་པ་ལ་ཁོ་གི་བོད་དོན་གི་ཐོག་ལ་ཤུགས་ཆེ་རུ་འགྲོ་གི་རེད། ད་ཡང་ད་སྔ་སྔོན་མ་ནང་བཞིན་རྒྱ་ལ་རྒྱ་ལས་སུ་འགྲོ་བཞིན་པ་རེད། དེ་ག་འདྲ་རེད་ཟེར་དེ་དྲི་བ་ཅིག་ཡིན། ལགས་སོ། བུ་ཆུང་ལགས་གསུངས་དང་། ལགས། སྲིད་འཛིན་ཨོ་བྷ་མ་གིས་འདས་པའི་ལོ་4འི་ནང་ལ་ཅིག་བོད་ཀྱི་གནད་དོན་ཐོག་ལ་ད་ང་ཚོས་གཟིགས་ཕྱོགས་གཉིས་ཡོང་གི་རེད་བསམ་གྱི་འདུག་གཅིག་དེ་ད་ལྟ་ཕྱིའི་རྣམ་པ་ཐོག་ནས་ང་ཚོས་ཅིག་ད་ལྟ་བཀའ་གནང་བ་ནང་བཞིན་གཅིག་བྱས་ན་དེ་ཙམ་ཅིག་མདུན་མ་ཕེབས་པ་བཟོ་འདྲ་ཅིག་འདི་འདྲས་ཅིག་དེ་གཟིགས་ཕྱོགས་གཅིག་ཡོད་རེད། ཁོའི་ཅིག་བདེན་པ་ཡོད་རེད། ལྷག་པར་དུ་ཨོ་བྷ་མ་གི་ལས་བྱེད་ཁོ་རང་ཚོས་ཀྱི་དེ་ཐོག་མར་ཅིག་སྲིད་གཞུང་འགོ་བཙུགས་པའི་སྐབས་ཀྱི་རྒྱ་ནག་ཐོག་ལ་ཅིག་འབྲེལ་བ་གནང་སྟངས་འདི་བོད་པ་ཙམ་མ་རེད། འགྲོ་བ་མིའི་ཐོབ་ཐང་གནད་དོན་དང་ཡང་ད་ག་ནང་བཞིན་རྒྱ་ནག་གི་ཐོག་ལ་སྲིད་བྱུས་འགྱུར་བ་འགྲོ་དགོས་མཁན་གྱི་མི་མང་པོའི་ཐོག་གནད་དོན་ཐོག་ལ་ཨོ་བྷ་མ་སྲིད་གཞུང་རྒྱ་ནག་ལ་བསྟུན་དྲགས་པའི་གི་གནས་ཚུལ་ཅིག་གཟིགས་པ་འདི་ཡོང་གི་རེད། ཁོའི་ཐད་ནས་སྐྱོན་ཆ་ཅིག་གཟིགས་ཀྱི་ཡོད། ཡིན་པ་ཡིན་ནའི་སྲིད་འཛིན་ཨོ་བྷ་མ་སྐུ་སྒེར་ཐོག་ནས་རྒྱལ་བ་རིན་པོ་ཆེ་ལ་བརྩི་བཀུར་ཞུ་སྟངས་དང་ལྷག་པར་དུ་ཅིག་བོད་ཀྱི་ཆབ་སྲིད་འགག་རྩ་དཔེར་ན་རྒྱལ་བ་རིན་པོ་ཆེ་གི་ད་རིང་འཚམས་འདྲི་གསུང་འཕྲིན་ནང་ལ་ད་ག་རང་གསལ་འདུག་རྒྱལ་བ་རིན་པོ་ཆེ་གི་ད་བོད་མིའི་དབུ་མའི་ལམ་དེ་ལ་སྲིད་འཛིན་ཨོ་བྷ་མ་གིས་ད་ཐད་ཀར་རྒྱབ་སྐྱོར་ཡོད་པ་འདི་གསལ་པོ་ཞེ་པོ་ཅིག་སྟོན་གནང་ཡོད། ད་འདི་གི་ད་འདི་ཕར་མདུན་ལ་ག་གོ་འཁྱེར་ཐུབ་ཀྱི་ཡོད་མེད་ཟེར་ཡ་དེ་འདས་པའི་ལོ་བཞི་ཡོང་རྒྱུའི་ལོ་བཞི་ནང་ལ་ང་ཚོ་གཟིགས་རྒྱུ་རེད། དེ་ནས་བཀའ་བློན་སྦུག་ནས་ཚེ་དབང་དཔལ་འབྱོར་ལགས་ཞལ་པར་གནང་འདུག་ཚེ་དབང་དཔལ་འབྱོར་ཐུང་ཐུང་གསུང་རོགས་གནང་། ངས་འདི་ན་བཀའ་འདྲི་ཞུ་ཡ་ཅིག་ཡིན། ཨ་ནི་ཁ་སང་བགྲོ་གླེང་སྐབས་ལ་ད་མང་ཆེ་གིས་ག་རེ་གསུངས་སོང་ན། ཨ་ནི་རོམ་ནི་གིས་རྒྱ་ནག་ཨ་ནི་ཁོ་མིང་དེ་ཅའི་ན་ཅའི་ན་ཟེར་ཐེངས་30་ཙམ་ཞིག་ལབ་རེད། ཨོ་བྷ་མ་གིས་དེ་འདྲའི་རྩ་ནས་ལབ་གི་ཡོད་མ་རེད། ཟེར་དུས་ད་ད་ལྟ་ཨོ་བྷ་མ་ཐོབ་དུས་ཨ་ནི་ཁོ་རྒྱ་ནག་གི་ཨ་ནི་ཁོ་ཐོག་ལ་སྲིད་ཇུས་དེ་ལ་ཏོག་ཙམ་འགྱུར་བ་འགྲོ་གི་རེད་འགྲོ་གི་མ་རེད་ཟེར་ངས་དེ་ཞུ་ཡ་ཡིན། ལགས་སོ། དཔལ་སྐྱིད་ལགས་དེ་ཐུང་ཐུང་གསུང་རོགས་གནང་། དུས་ཚོད་ཞེ་དྲག་མེད། ད་ལྟ་ཉེ་ཆར་མེ་ཌི་ལིན་ཨོལ་བྷྲའིཊ་ཁོ་རང་ལབ་ན་འདི་རེད། ད་ལྟ་བིལ་ཁི་ལིན་ཊོན་སྐབས་དུ་ད་ཕྱི་སྲིད་བློན་ཆེན་འདི་རེད། ཁོ་རང་གིས་ག་རེ་གསུང་གི་འདུག་ཞུས་ན། ཨ་རི་གི་ད་ལྟ་ལངས་ཕྱོགས་ཅིག་ཡོད་ར། རྒྱ་ནག་གཞུང་ལ་བརྩི་ཡས་དེ་ལངས་ཕྱོགས་དེ་ཞེ་པོ་ཁྱད་པར། རྒྱ་ནག་གཞུང་དེ་ད་ཨ་རི་འཛམ་གླིང་ནང་ལོགས་ལ་རྦད་ཁོ་རང་སྟོབས་ཤུགས་ཡོད་པའི་ལུང་པ་ཅིག་རེད། དེ་ལ་རྦད་འབྲེལ་བ་བྱེད་ཀྱི་མེད་ལབ་ན་འཕྲོད་ཡས་ཡོད་མ་རེད། ཡང་གྲོགས་པོ་འཆམ་པོ་བྱེད་ཀྱི་ཡིན་ལབ་ན་རྦད་མཐུན་པོ་ཡང་བྱེད་ཐུབ་ཡས་ཡོད་མ་རེད། བྱས་ཙང་དེ་གཉིས་མཉམ་དུ་ལས་ཀ་བྱེད་ཀྱི་གནད་དོན་མང་པོ་ཅིག་རེད། དེ་གས་ལ་མཉམ་དུ་ལས་ཀ་བྱེད་ཀྱི་ཡིན་གསུང་གི་འདུག་ལགས་ལགས་སེ། ཨ་ནི་ད་ང་ཚོ་དུས་ཚོད་འདི་འདི་ནས་མཇུག་བསྡོམས་ཞུ་གི་ཡིན། ཨ་ནི་ང་ཚོའི་གོང་དུ་བགྲོ་གླེང་ཞུ་ས་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གི་འགན་འཛིན་གཞོན་པ་བུ་ཆུང་ཚེ་རིང་ལགས་དང་ཨ་རིའི་དམངས་གཙོ་ཐེབས་རྩ་ཁང་གི་བསྟན་འཛིན་དཔལ་སྐྱིད་ལགས་གཉིས་རེད། རྣམ་པ་གཉིས་ང་ཚོ་དུས་ཚོད་གནང་བ་དེ་ཐུགས་རྗེ་ཆེ་ཞུ་གི་ཡིན། ད་ག་ནང་བཞིན་ལས་རིམ་གསན་གཟིགས་གནང་མཁན་དང་ཁ་པར་བཏང་གནང་མཁན་ཚང་མ་ལ་ང་ཚོས་ཐུགས་རྗེ་ཆེ་ཞུ་གི་ཡིན། དེ་ནས་རེས་གཟའ་པ་སངས་ཀྱི་ཀུན་གླེང་ལས་རིམ་ནང་ལ་ཡ་བདུན་ཕྲག་སྔོན་མ་བཞུགས་སྒར་རྡ་རམ་ས་ལར་འཚོགས་པའི་རྒྱལ་སྤྱིའི་བོད་ཀྱི་གསོ་བ་རིག་པའི་ཚོགས་ཆེན་ཐེངས་གཉིས་པ་དང་། ཨ་ནི་ད་ལྟ་པེ་ཅིང་ནང་དམར་ཤོག་ཚོགས་པའི་ཚོགས་ཆེན་ཐེངས་18་པ་འཚོགས་བཞིན་པའི་སྐོར་ལ་ཡ་བགྲོ་གླེང་ཞུ་རྒྱུ་ཡིན། རྣམ་པ་ཚོ་ཨ་ནི་གཟིགས་རྒྱུ་མ་བསྙེལ་བ་གནང་རོགས་གནང་། རྣམ་པ་ཚོ་ང་ཚོའི་ཁ་པར་བཏང་བ་དང་ད་ག་ནས་བརྙན་འཕྲིན་གཟིགས་པ་ལ་ཡ་ཐུགས་རྗེ་ཆེ་ཞུ་བ་དང་ཆབས་ཅིག་ཨ་ནི་སྲིད་འཛིན་ཨོ་བྷ་མ་སླར་ཡང་ཨ་ནི་སྲིད་འཛིན་ལ་ཡ་འདེམས་ཐོན་བྱུང་བ་ལ་ཡ་ང་ཚོའི་ངོས་ནས་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡས་ཡིན། ཐུགས་རྗེ་གནང་། ཨ་ནི་ད་ཆ།